བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རྣམ་པ་གིས་ད་ལྟ་དེ་བྱེད་དུས་གོ་ཤེར་བྱས་ཀྱི་མ་བྱས་གནང་རོགས་གནང་། ང་ཨ་ནི་དྲ་རྒྱ་ཁ་ཤས་ངས་དེ་ནི་བཅུག་པ་ད་ག་ལྟ་མ་ཐུབ་པ་ཆགས་འགྲོ་འདུག་ར། ཨ་ནི་ཤེར་བྱས་མེད་འཇོག་ཆགས་འགྲོ་འདུག་ར། ཨ་ནི་དེ་བྱེད་དུས་ཙམ་པ་ད་ག་ལབ་དགོས་རེད། ཁྱེད་རྣམ་པ་གིས་ཨ་ནི་ཤེར་བྱས་ཡ་ད་ད་ཚོ་དང་པོ་འགོ་ནས་ཨ་ནི་མ་ཤེས་པ་གནང་རོགས་གནང་ཞུ་ཡིན། ད་ད་ལྟ། དུས་ལྟར་ན་གནད་འགག་དེ་ཛ་དྲག་དྲག་འགྲོ་གི་འདུག་ར། ཛ་དྲག་དྲག་འགྲོ་དགོས་ཡ་གི་རྒྱུ་མཚན་འདྲ་བོ་ག་རེ་འདུག་ལབ་ན་ད། ད་ལྟ་ཨ་ནི་ངེད་ཀྱི་ད་དམིགས་བསལ་གྱི་ད་འདི་བཀའ་ཤག་དང་བདེ་སྲུང་ལས་ཁུངས་ལ་ཞུ་ཡ་ཡིན་ར། ད་ད་ན་མི་མང་དེ་གས་ཨ་ནི་ད་གྲ་སྒྲིག་ཨང་གསར་རེད་འདུག་ད་ད་རེས་ཨ་ནི་གྲ་སྒྲིག་ཨང་གསར་བཟོ་རྒྱུ་གི་ཨ་ནི་གནད་འགག་དེ་ག་བ་ལ་ཐུག་ལབ་ན་ད་འུ་ཐུག་ནི། ཁོ་ཚོ་ཚང་མ་འུ་ཐུག་ནས་གྲ་སྒྲིག་ཨང་གསར་བྱས་རེད་མ་ཤོད། ཁོ་ཚོ་ཕར་ཕྱོགས་ལ་ཨ་ནི་ད་ལྟ་ཨ་ནི་ཞ་ར་མི་མང་ནང་བཞིན་དར་ནག་ནང་བཞིན་རྦད་དེ་ང་རང་ཚོ་གི་བོད་སྤྱི་པ་གཏོར་བཤིག་བཏང་ག་འགྲོ་ཡ་དང་ཨ་ནི་རྦད་དེ་བཙན་བྱོལ་གཞུང་ལ་ཡ་ཨ་ནི་གཏོར་བཤིག་བཏང་ཡ་འགྲོ་ཡ་ཁོ་ཚོ་སེམས་པ་རྒྱུད་ལ་ཡོད་མ་རེད། ད་ལྟ་གོང་ས་མཆོག་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། ཁོ་ཚོ་ལ་རྡ་རམ་ས་གི་ང་རང་ཚོ་གི་བཙན་བྱོལ་གཞུང་ཆུང་ཆུང་འདི་ལ་ངོ་རྒོལ་རྒྱག་ག་འགྲོ་ཡ་གི་ཨ་ནི་སྤྱིར་བཏང་བྱས་ན་འདོད་པ་རྩ་བ་ཉིད་ནས་ཨ་ནི་ཡོད་མ་རེད། དེ་ངེད་ཀྱིས་ད་ལྟ་གསལ་པོ་བྱས་ནས་ཞུ་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཨ་ནི་ང་ཚོ་གིས་གང་ཐུབ་ཐུབ་ཀྱིས་ཨ་ནི་ཁོ་རྣམ་པ་ལ་ག་རེ་ཞུ་གི་ཡོད་ལབ་ན། རྡ་རམ་ས་ལ་འགྲོ་རྒྱུ་ཡོད་མ་རེད་ད། འགྲོ་ན་ང་རང་ཚོ་བོད་པ་ཞབས་འདྲེན་ཆེན་པོ་ཞིག་ཞུ་གི་རེད་ད། སོ་ནི་ཡག་པོ་བཏང་དགོས་རེད་ཟེར་ནས་ལབ་ཀྱི་ཡོད་ཟེར་བ། ཡིན་ན་ཡང་། ད་ལྟ་བཀའ་ཤག་དང་བདེ་སྲུང་བཀའ་བློན་ལ་ཞུ་ཡ་ལ། གལ་སྲིད་ཁྱེད་རྣམ་པ་གིས་རྒྱ་གར་གཞུང་ལ་འབྲེལ་བ་བྱས་བྱས་སྤྱི་འཐུས་རྣམ་པ་དེ་གས་དེ་གིས་ཨ་ནི་སྲུང་སྐྱོབ་ཡག་པོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་ང་ཚོ་མི་མང་ལ་ཨ་ནི་ད་འུ་ཐུག་ནི་ད་སོ་སོའི་མི་སོ་སོའི་བདག་པོ་རྒྱག་ག་ཨ་ནི་མ་ལས་ཁ་མེད་ཆགས་ཀྱི་ཡོད་རེད་ད། དེ་རྒྱུ་མཚན་ངས་སྟོན་དགོས་ར། རྒྱུ་མཚན་ཁ་ཤས་སྒང་ལ་ཡང་ཨ་ནི་གནད་འགག་དེ་བཤད་དགོས་རེད་ར། ང་རང་ཚོ་གི་སྔོན་མ་གི་རྙོག་དྲ་ལྷག་ས་འདི། ཨ་ནི་སྤྱི་འཐུས་31གིས་ཨ་ནི་འོས་ཤོག་བླུགས་བྱས་ཁྲིམས་ཞིབ་པ་དེ་གས་མར་ཕུད་ཚར་བ་གཞུག་ལ་ཡ། ཨ་ནི་ས་འོག་བདག་བདག་དེ་གས་ཡིས་སྤྱི་འཐུས་ལྷན་ཚོགས་ལ་ཡ། ཨ་ནི་བརྙས་བཅོས་བྱས། ཨ་ནི་ཁོ་རང་ཚོ་གི་ད་ལྟ་ང་རང་ཚོ་གི་བཙན་བྱོལ་གཞུང་ལ་ཡ་བརྙས་བཅོས་བྱས་བྱས་རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་དམངས་གཙོ་གཞུང་དེ་ལ་བརྙས་བཅོས་བྱས་བྱས་ཨ་ནི་ད་ལྟ་ཁོ་ཚོ་གིས། ང་ཚོ་ལ་ཡ་ཁྲིམས་ཞིབ་པ་བདམས་མ་བཅུག་ཨ་ནི་ཁོ་རང་ཚོ་འདོད་པ་ཡོད་ཆོག་ཅིག་ཐུག་མ་ལས་བདམས་མ་བཅུག་ད་ག་ནང་བཞིན་གྱི་ཨ་དབུས་གཉིས་ཆ་གི་ཨ་མདོ་དང་དབུས་གཙང་གཉིས་ཆ་གི་སྤྱི་འཐུས་དེའི་ནང་ལ་ཡ་སྤྱི་འཐུས་31འོས་ཤོག་བླུག་མཁན་དེ་ཡི་འགན་མ་འཁྱེར་བྱས་གོང་ས་མཆོག་གིས་བཙུགས་བཞག་རྒྱུ་གི་དམངས་གཙོ་དང་ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ཨ་ནི་བཙན་བྱོལ་གཞུང་དེ་དེ་ནས་གཏོར་བ་རེད་བ་ཁོང་ཚོ་གིས། ད་ད་ལྟ། དེ་ག་ནང་བཞིན་གྱི་ད་ད་ལྟ་ཟུར་པ་གི་ས་འོག་བདག་བདག་ཁ་ཤས་ཅིག་དང་ཨ་ནི་ད་ད་ལྟ་དེའི་ནང་ལ་ཡང་ཨ་ནི་ཆོལ་ཁ་གསུམ་གྱི་མི་ད་ཆོལ་ཁ་ཁ་ཤས་ཀྱི་མི་སྨྱོན་མ་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་ཚོ་གི་དར་ནག་གི་ས་འོག་བདག་བདག་བྱས་བྱས་ད་ད་ལྟ་ང་རང་ཚོ་གི་བཙན་བྱོལ་གཞུང་དེ་ཡང་རྡ་རམ་ས་ལ་ཡང་གྲོས་ཚོགས་འགྲོ་བཅུག་གི་མི་འདུག་ཨ། དེ་གྲོས་ཚོགས་འགྲོ་མ་བཅུག་ཡ་དང་ང་ཚོ་མི་མང་ག་རེ་བྱེད་དགོས་ལབ་ན། སྤྱིར་བཏང་གི་དཔྱ་ཁྲལ་སྐྱབས་བཅོལ་དང་ཨ་ནི་ཁྲིམས་ཞིབ་པ་བསྐོ་ཡ་དེ་ཚོ་ད་ལྟ་གྲོས་ཚོགས་ནང་ལ་ཨ་ནི་ད་ལྟ་གྲོས་ཚོགས་ཀྱི་ལས་རིམ་ཁོ་རང་ནང་འགྲོ་ཚར་ཡོད་མ་རེད་ར། དེ་མ་ཚར་འདུག་ལ་ད་ངས་ག་རེ་བསམ་གྱི་འདུག་ལབ་ན། འོ་ད་ཁམས་པ་ལབ་ཡ་འདི། ཅིག་མ་མེད་རླུང་གིས་ཤོར་ན་འཛུམ་མེད་མེད་ཅིག་ལབ་ཡ་འཇུ་བ་ད་ག་རེ་བྱས་བཞག་ན་ཡང་ད་དཔེ་ཆ་ཆ་བཞག་ན་ད་ཁོང་ཚོས་ག་རེ་བྱེད་འོ་ལབ་ན། ཁོ་རང་ཚོའི་རྒྱལ་བ་རིན་པོ་ཆེ་གཞུང་གཏོར་རྒྱུ་འདི། ཆོས་ཕྱོགས་སྤྱི་འཐུས་དང་ཁམས་པའི་སྤྱི་འཐུས་སྒང་ལ་གཏོར་ཡ་གི་ཨ་ནི་ཁོ་ཚོ་གི་ཆ་ཤས་ལེན་གྱི་འདུག་དེ་དྲང་པོ་རེད་དམ་མ་རེད། ང་ཚོ་མི་མང་གིས་མཁྱེན་དགོས་པ་རེད་བ། ང་ཚོ་ཁོང་ཚོ་གི་ད་ལྟ་དེ་ཅི་ལབ་དགོས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ཨ་ནི་དེ་གས་ཡིན་པའི་སྐབས་སུ་ལ་ཡ་ཁོང་ཚོ་ད་ལྟ་ཤར་ཕྱོགས་ཁུག་རྟ་ཡི་ཨ་ནི་ད་ལྟ་སྤྱི་འཐུས་དེ་གས་དེ་ག་ལབ་དགོས་རེད། ད་ལྟ་ཁྲིམས་ཞིབ་པ་དེ་གས་དེ་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་དངོས་གནས་ཀྱི་ང་རང་ཚོ་དམངས་གཙོ་གི་གཞུང་ལ་ཡ་ལས་ཀ་ཏག་ཏག་བྱེད་ཀྱི་མི་འདུག་ལབ་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་འཁྱེར་ཡོང་། སྤྱི་འཐུས་རྒྱུན་ལས་དང་ཨ་ནི་ཁོ་ཚོ་སྤྱི་འཐུས་དེ་གས་ཀྱི་གྲོས་བསྡུར་བྱས། གྲོས་བསྡུར་བྱས་ཚར་བའི་གཞུག་ལ་ཡ་ཨ་ནི་ད་ལྟ་ཚོགས་གཙོ་ཚོགས་གཞོན་ཚང་མ་གིས་ཨ་ནི་འུ་ཐུག་བྱས་ཨ་ནི་འོས་ཤོག་བླུགས་ནས་ཨ་ནི་ད་ལྟ་ཁྲིམས་ཞིབ་པ་དེ་གས་མར་ཕུད་བྱས་ཨ་ནི་ད་ལྟ་ང་ཚོ་དཔྱ་ཁྲལ་ནང་ལ་ཡ་ཨ་ནི་ད་ལྟ་ཨང་39པ་ལ་འདི་ནས་སླེབས་རེད་བ། དེ་སླེབས་དུས་ཙམ་པ་ལ་ད་དེ་ལ་ཡ་རྦད་དེ་སྤྱིར་བཏང་ཁ་མཆུ་ཨང་20ལ་ཕར་སྤྲད་ཡ་འདུག་ཡ་ད་ཡར་སྤྲད་ཡ་འདུག་ཡ་ད་དར་ནག་གི་རྦད་དེ་གི་ལག་པ་ཤི་ས་ཚང་མ་འདི་ཨ་ད་དངོས་གནས་ཀྱི་མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་ཕྱོགས་སྤྱི་འཐུས་བཅས་ནས་བཟོ་ཡོང་དུས་ཙམ་པ་ལ་དེ་ཆོལ་ཁ་གཅིག་ལ་ཡ་ཨ་ནི་བརྙས་བཅོས་བྱས་པ་དེ་མཚོན་འགྲོ་གི་འདུག་བ། མ་གཏོགས་ཅིག་གི་ཁ་ཡོད་ལག་ཡོད་ཀྱི་བརྙས་བཅོས་ཡིན་པ་དེ་ང་ཚོ་གི་ཧ་གོ་གི་རེད་བ། ཆོལ་ཁ་ཞེ་དྲག་པ་ཅིག་དང་ཆོས་ལུགས་ཞེ་དྲག་པ་ཅིག་ལ་ཡ་བརྙས་བཅོས་བྱས་པ་དེ་མཚོན་འགྲོ་གི་འདུག་བ། ད་ད་ལྟ་དེ་ཆོས་ཀྱི་སྨྱོན་པ་ལ་དེ་ག་རེ་ལབ་ཀྱི་འདུག་ བེད་དུ་ཅི་ཅི་མ་ཅི་ལ་ཡ་དེ་སྐོར་ལ་དེ་བཟོ་དུས་ཙམ་པ་ལ་ད་གནད་འགག་རྡོག་རྡོག་དེ་ག་པར་ཆགས་ཀྱི་འདུག་ལབ་ན། ད་ཆོལ་ཁ་ཞེ་དྲག་པ་ཆོས་ཕྱོགས་ཞེ་དྲག་པ་ཅིག་ལ་ཡ་ཁོང་ཚོ་གི་བརྙས་བཅོས་བཙུགས་ཡ་དེ་ད་འགོ་བཙུགས་འདུག་བ། དེ་འགོ་བཙུགས་དུས་ཙམ་པ་ལ་ཡ་གལ་སྲིད་འདི་ད་ར་གལ་སྲིད་མི་རིགས་འདི་ཡི་ཨ་ནི་ཁྱོད་ཚོ་ལ་འགྲིག་གི་མེད་པ་ཡིན་ན་ར་ད་ར། ཁྱོད་རང་ཚོ་ཁ་གསལ་བོ་བྱས་ནས་སོང་དང་། ར། ཁྱོད་ཚོ་གི་ཨ་ནི་ཆོལ་ཁ་འདི་གི་མི་གི་ཚང་མ་གི་འགྲིག་གི་མི་འདུག་ང་ཚོ་ཨ་ནི་བོད་ཀྱི་ད་ལྟ་ང་རང་བཙན་བྱོལ་གཞུང་ལ་བསྡད་དགོས་བསྡད་ཆོག་གི་མེད་ཟེར་ནས་གསུངས་གནང་ན་འགྲིག་འདུག་ང་ཚོ་ད་འུ་ཐུག་ཚར་ར་མི་མང་། ང་ཚོ་ཡང་འུ་ཐུག་སོང་ད་ཡོད་ད། ང་ཚོ་མི་དེ་ཚོ་རྡ་རམ་ས་ལ་བདག་པོ་མེད་འཇོག་མ་རེད་ད། ང་ཚོ་མི་དེ་ཚོ་ལ་ཡ་ཕ་མ་སྤུན་ཀྱག་མེད་འཇོག་དང་ལུང་པ་མེད་འཇོག་དེ་འདྲ་མ་རེད་ད། ད་ལྟ་བར་དུ་གོང་ས་མཆོག་གི་བཀའ་ལ་བརྩི། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་དགོས་ར། རྒྱལ་བ་རིན་པོ་ཆེ་དམངས་གཙོ་མ་གསོལ་རས་གནང་འཇོག་དེ་ཡང་དག་པ་ཅིག་འགྲོ་ཐུབ་པ་བྱེད་དགོས་ར་བསམ་བྱས་ཅི་གསུང་བཀའ་སྒྲུབ་བྱེད་མཁན་ང་ཚོ་དེ་ག་རེད་ཞུ་བ་ཡིན་ད་ངེད་ཀྱི། ཨ་འོ་གཉིས་ཆ་གིས་དཔུང་སྒྲིག་བཟོ་ནའི་རེད་མ་བཟོ་ནའི་རེད། འབུ་དེ་བརྩི་གི་མ་རེད་ད། ཁྱོད་རང་ཚོ་འབོ་ཤུ་ཞེ་དྲག་བཤད་རྒྱུ་ཡོད་མ་རེད། ང་ཚོ་གི་བརྩི་དགོས་ཡ་དེ་གོང་ས་ཡིད་བཞིན་ནོར་བུ་རེད། དེ་ལ་བརྩི་ནས་ད་ལྟ་བར་དུ་ཁྱོད་ཚོ་གི་བརྙས་བཅོས་ག་ཚོད་བྱས་ན་མགོ་སྒུར་བསྡད་བསྡད་དགོས་རེད་མ་གཏོགས་ཅིག་ང་ཚོ་མི་མང་དེ་ཚོ་ལ་ད་ལྟ་ང་ཚོ་གི་རྡ་རམ་ས་ལ་རྙོག་དྲ་བཤད་ག་དེ་མ་འགྲོ་རོགས་བྱེད་ལས་ཞུ་དགོས་ཡ་གཙོ་བོ་དེ་ངེད་ཀྱི་ང་ཚོ་གི་ཞུ་དགོས་ཡ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན། ང་ཚོ་གི་གོང་ས་མཆོག་གི་ཨ་ནི་ཐུགས་དཀྲུག་མི་ཡོང་། གོང་ས་མཆོག་ད་ལྟ་དགུང་ལོ་བགྲེས་པོ་རེད་བསམ་གྱི་ཡོད་རེད་མ་གཏོགས་ཁྱོད་ཚོ་འདི་གའི་ས་འོག་ད་ལྟ་འདི་གའི་ལ་ང་ཚོ་འབུ་ཙི་བརྩི་གི་མ་རེད་ད། འབུ་ཙི་ཧ་གོ་ཡོད་ཨ་ཁྱོད་ཚོ། ཞེ་པོ་ཅིག་ཁྱོད་རང་ཚོ་འབོ་ཤུགས་བཤད་མ་དེ་ད་ལྟ་བར་དུ་ཁྱོད་ཚོ་གི་ང་ཚོ་གི་རྦད་དུ་མི་ཤི་ཚར་བའི་གི་མི་མ་ཤི་གི་མི་ནང་ལ་ཁྱོད་ཚོ་གི་ཐེ་ཞུགས་རེ་བ་བྱེད་སོང་ད། ང་ཚོ་ལ་བརྙས་བཅོས་བཤད་སྟངས་དེ་ཁྱོད་ཚོ་བརྙས་བཅོས་བཤད་སྟངས་འདི་ད་ག་ཙི་མ་རེད་ད། ཁྲིམས་ཞིབ་པ་འདི་གས་འདི་འགྲིག་གི་མི་འདུག་ཕུད་དགོས་འདུག་ལབ་མཁན། ཨ་ནི་ཁྱོད་རང་ཚོ་གི་མདོ་སྨད་ཀྱི་སྤྱི་འཐུས་ཤར་ཕྱོགས་ཁུག་རྟ་རེད། ཨ་ནི་འོས་ཤོག་བླུགས་བྱས་སྤྱི་འཐུས་45ནང་ལ་སྤྱི་འཐུས་31གི་འོས་ཤོག་བླུགས་ནས་ཕུད་རེད་བ། འདི་ང་ཚོ་མདོ་སྟོད་དང་ཆོས་བརྒྱུད་སྤྱི་འཐུས་གཉིས་ཆའི་བཟོ་བཅུག་མ་རེད་བ། ད་ད་ལྟ་རྦད་དེ་དཀྲུག་ཤིང་རྒྱག་མཁན་དང་ང་ཚོ་བཙན་བྱོལ་གཞུང་ལ་ཡ་འདི་མ་འགྲིག་པ་བྱུང་བྱུང་ཚང་མ་འདི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་འདི་ཚོ་རེད་ལབ་བྱས་ཁྱོད་ཚོ་གི་ཡ་ལ་ལག་པ་ཤེས་ས་བྱས་འདྲ་མི་འདྲ་ཡ་ལ་བཙུགས་ན་ཁྱོད་ཚོ་ལ་ད་ལྟ་ཁྱིམ་འདི་བསྡད་འདི་གོང་ས་མཆོག་གི་ཐུགས་མ་དཀྲུག་ན་དཀྲུག་མ་དགོས་ན་ང་ཚོ་ལ་བྱུང་བསྟན་ཟེར་ར་ན་ཁྱད་པར་མི་འདུག་བསམ་བསྡད་འདི་བོར་མ་གཏོགས་ང་ཚོ་འདི་ཡས་འདི་ཨོའི། ཁྱོད་རང་ཚོ་གད་མོ་ཤོར་ཡ་རེད་ད། གད་མོ་ཤོར་ཡ། ཁྱོད་ཚོ་འདི་ཡས་འདི་གད་མོ་ཤོར་ཡ། ཁྱོད་རང་ཚོ། མཚམས་མཚམས་ལ་ཁྱོད་ཚོ་གི་དངོས་གནས་ཀྱི་མི་མང་གད་མོ་ཤོར་བཅུག་འདུག་ད། ང་ཚོ་ད་ལྟ་གོང་ས་མཆོག་གི་ཐུགས་དཀྲུག་མ་དགོས་ན་བསམ་ནས། གོང་ས་མཆོག་ལ་ཡ། ཨ་ནི་གོང་ས་མཆོག་གི་མ་གནང་བཞག་རྒྱུ་གི་དམངས་གཙོ་འདི་ཡང་དག་པ་ཅིག་འགྲོ་ཐུབ་པ་ཡིན་ན། ལོ་རྒྱུས་ནང་ལ་ལོ་རྒྱུས་ལྡན་པ་ཆགས་ཀྱི་རེད་བསམ་ནས་ཆོས་བརྒྱུད་སྤྱི་འཐུས་དང་ཨ་ནི་མདོ་སྟོད་སྤྱི་འཐུས་ཚོ་མཁྲེགས་པོ་བྱས་བསྡད་དགོས་ཡ་རྒྱུ་མཚན་འདི་ཆགས་ཡོད་རེད་ད། ཧ་གོ་ཡོད་བ། ཁྱོད་ཚོ། ཁྱོད་ཚོ་ནང་བཞིན་རང་ལུང་གང་ཆགས་ས་འོག་ད་ལྟ་བྱས་ནས་ད་ལྟ་བར་དུ་ང་ཚོ་བསྡད་ཡོད་མ་རེད་ད། སོ་སོ་ཡིས་བཤད་ཚར་བ་དང་ལས་ཚར་བ་དེ་རྒྱལ་ཁྱི་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཧ་གོ་ཡོད་ཨ། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་གས་དེ་ད་ལྟ་ད་ག་ནང་བཞིན་གྱི་ལྷའི་སྲས་མོ་དེ་གས་ལྷ་སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁོང་ཚོ་གིས་རྒྱལ་ཁྱི་ནས་བསྡད་ཡ་དེ་ག་རེ་བྱས་ལབ་ན། ད་གོང་ས་མཆོག་གི་དམངས་གཙོ་ང་རང་ཚོ་ལ་མར་གསོལ་རས་གནང་རྒྱུ་འདི། ད་ད་ལྟ་ཁྲིམས་ཞིབ་པ་དེ་ཚོ་གི་ཁྲིམས་ཁང་བཙན་འཛུལ་བྱས་ནས་ཨ་ནི་ང་ཚོ་དེ་ཡོང་ཕྱོགས་དེ་དང་ང་རང་ཚོ་གི་གྲོས་ཆོད་གྲོས་འཆར་ཨང་39པ་དེ་གཙང་མ་མ་ཆགས་པ་ལ་ཡ་ང་རང་ཚོ་དམངས་གཙོ་དེ་ཡང་དག་པ་ཅིག་མེད་ཙང་། ཨ་ནི། དེ་ག་རང་ལ་ཤུགས་རྒྱག་ནས་བསྡད་ཡོད་རེད་མ་གཏོགས་ཅིག་དེ་ཤུགས་རྒྱག་ནས་ཁོང་ཚོ་ལ་ག་རེ་ཟ་ཡ་རག་གི་འདུག་དེ་ཤུགས་རྒྱག་ནས་ཁོང་ཚོ་ལ་ག་རེ་རག་གི་ཡོད་རེད། དེ་ལ་རྒྱུ་མཚན་ཡང་དག་པ་ཅིག་ཐོག་ལ་ཡ་བསྡད་ཡོད་རེད། ཧ་གོ་ཡོད་བ། ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་དུས་ཙམ་པ་ཁྱོད་ཚོ་གི་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་ཡིན་ཟེར། ཁ་ནམ་ཞག་བརྗོད་དུ། དཔེ་དུ་གཅིན་པ་གཅིག་པུ་བཏང་ག་མ་འགྲོ་ན་རེད། དཔེ་དུ་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་ཡིན་ཟེར་ཁྱོད་ཚོ་གི་ཁ་རྒྱག་པ་བཤད་ཀྱི་འདུག་གལ་སྲིད་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་ཡིན་ན། ཆོས་བརྒྱུད་ལྔ་གི་སྤྱི་འཐུས་འདི་གོང་ས་མཆོག་གི་སྟེང་བླུགས་པ་རེད་ད། དེ་ཁྱོད་རང་ཚོ་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་རེད་བས་ཁྱོད་ཚོ། ད་ག་ནང་བཞིན་གྱི་ངེད་ཀྱིས་ཁྱོད་རང་ཚོ་ལ་ཞུ་དགོས་རེད་བ། གོང་ས་མཆོག་གིས་ད་ལྟ་ཆོས་བརྒྱུད་ལྔ་དེ་སྟེང་བླུགས་དུས་ཙམ་པ་ལ་ཡ། ད་ལྟ་ག་ལབ་དགོས་རེད་དེ། ཁོ་ཚོ་གིས་ད་ལྟ་ཆོས་བརྒྱུད་ཅིག་དགོས་ཀྱི་ཡོད་ལབ་ཀྱི་འདུག་བ་དེ་ནང་ལ། ག་ལབ་དགོས་རེད་ད་དེ་ཆོས་བརྒྱུད་དེ་ལ་ཁྱོད་ཚོ་ཁྱོད་རྣམ་པས་མཁྱེན་གྱི་ཡོད་ང་འདི་ཆོས་བརྒྱུད་དེ་མིང་ཡང་མཁྱེན་གྱི་མེད་ག་རེ་ཟ་དེ། ཇོ་ནང་། ཇོ་ནང་གི་ཆོས་བརྒྱུད་དེ་ནི་དགོས་ཀྱི་ཡོད་ལབ་ད། ཨ་ནི་ཁྱོད་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཅི་ཡང་མི་དགོས་ལབ་ཇོ་ནང་དགོས་ལབ་ཡ་ཁྱོད་ཚོ་ག་རེ་ཤེས་དགོས་རེད། རང་ལུགས་གང་ཤར་རང་གིས་རང་སོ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 ་ཡི་སོ་སོ་ལ་ཡ་ཨ་ནི་འགྲོ་ཡ་ཡི་ཆེད་དུ་བཤད་ཀྱི་འདུག་མ་གཏོགས་ཁྱོད་ཚོ་གི་བོད་སྤྱི་པ་ལ་བསམ་བློ་བཏང་ནས་སྐད་ཆ་བཤད་ཀྱི་འདུག་བཤད་ཀྱི་མི་འདུག་ཆོས་བརྒྱུད་སྤྱི་འཐུས་དགོས་མེད། ཡིན་ན་ཇོ་ནང་གི་སྤྱི་འཐུས་དགོས་ཀྱི་ཡོད། ད་དེ་སྐད་ཆ་བཤད་སྟངས་ལ་ལྟ་དང་ཁྱོད་ཚོ། སྙན་ཞུ་ཞེ་དྲག་མ་བཤད་རོགས། ང་རང་ཚོ་ཚང་མ་སྐྱབས་བཅོལ་ཆགས་དགོས་ཡ་འདི་ད་ལྟ་བར་དུ་ཁྱོད་རང་ཚོ་གི་སྙན་ཞུ་བཤད་དེ་འདྲའི་འདྲ་མི་འདྲ་བྱས་ནས་ཡོང་ཆོག་ཤ་སྟག་རེད་རོགས། ད་ད་ལྟ་ཁྱོད་རང་ཚོ་གིས་ང་ཚོ་ལ་སྙན་ཞུ་བཤད་ནས་ད་ལྟ་བར་དུ་ཁྱི་བསྡད་ཡ་འདི་ཁྱོད་རང་ཚོ་ལ་ཞེད་ནི་མ་རེད། ཁྱོད་རང་ཚོ་ལ་སྐྲག་ནི་མ་རེད། ཁྱོད་རང་ཚོ་ལ་ཁ་གཏད་བཅག་མ་ཐུབ་ནི་མ་རེད། ཁྱོད་རང་ཚོ་ལ་བཤད་མ་ཐུབ་ནི་མ་རེད་ད། ཨ་ནི་ང་ཚོ་གི་རྡ་རམ་ས་ལ་ཡ་ང་ཚོ་གི་མི་མང་སྐུ་ཚབ་རྣམ་པ་འདི་ག་ལ་ཡ་ཨ་ནི་རྒྱབ་རྟགས་མེད་པ་མ་རེད། ང་ཚོ་སྐུ་ཚབ་རྣམ་པ་འདི་ག་ལ་ཡ་ཨ་ནི་བདག་པོ་མེད་པ་མ་རེད་ད། ང་ཚོ་གི་ད་ལྟ་གོང་ས་ཡིད་བཞིན་ནོར་བུ་ཐུགས་སྤྲོ་གི་རེད། རྡ་རམ་ས་ལ་ཡ་ཁྲ་སི་སི་བཞུགས་བསྡད་ཡོད་ར། བསམ་ནི་ང་ཚོ་གི་ཅི་གསུང་བཀའ་སྒྲུབ་བྱེད་དུས་ཁྱོད་རང་ཚོ་དར་ནག་དེ་ཚོ་ངུ་འབོད་རྒྱག་ཡ་སྐད་འབོད་རྒྱག་ཡ་དེ་ཚོ་ད་2016་ལ་ནས་འགོ་བཙུགས་སོང་ཁྱོད་ཚོ། དེ་འགོ་བཙུགས་དགོས་ཡ་རྒྱུ་མཚན་དེ་ག་བ་ལེགས་པོ་རེད། སོ་སོའི་འབའ་འུ་ལ་དོག་པོ་ཏོག་ཙམ་འགྲོ། སོ་སོའི་དབང་ཆ་ཏོག་ཙམ་ཤོར་བྱས་དུས་ཨ་ནི་མི་ཕར་ཤོར་དུས་འཇོན་པོ་ཅིག་ཆགས་ཡོང་དུས་དེ་ལ་ཕྲག་དོག་ཟ་གི་འདུག་ཕྲག་དོག་ང་རྒྱལ་བྱས་ནས་ང་ཚོ་གི་ཨ་ནི་ད་ལྟ་ང་ཚོ་སྐྱབས་བཅོལ་ཆགས་ད་ཧ་གོ་ཡོད། སྐྱབས་བཅོལ་ནང་ལ་ཡ་ད་ལྟ་ང་ཚོ་གི་སྐྱབས་བཅོལ་ནང་ལ་ཡ་ཨ་ནི་འདྲ་འདྲ་ནང་ལ་མ་འདྲ་ཡོད་བཟོ་ཡ་ཡོད་ཟེར་དེ་ཡ་འདི་ད་ལྟ་གོང་ས་ཡིད་བཞིན་ནོར་བུའི་བཀའ་དྲིན་རེད་ཡོད། དེའི་བཀའ་དྲིན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་གི་ད་ལྟ་ཁྱོད་ཚོ་ལ་ཁོག་པ་རྒྱག་འདི་ཡོད་རེད་མ་གཏོགས་ཅིག་ཁྱོད་ཚོ་འདྲ་བོ་ང་ཚོ་འབུ་ར་བོ་ཞིག་བརྩི་གི་མ་རེད། ད་ཁྱོད་རང་ཚོ་འབོ་ཤོག་ཤི་ར་བཤད་རྒྱུ་ཡོད་མ་རེད། མ་ཤོད་ང་ཚོ་གི་ད་ལྟ་ངེད་ཀྱི་མི་མང་ང་ཚོ་གི་མི་མང་དེ་ག་ལ་འགྲོ་རྒྱུ་ཡོད་མ་རེད་ལབ་དགོས་ཡ་གི་རྒྱུ་མཚན་དེ། ད་ལྟ་ཁྱོད་ཚོ་ལ་ཁ་གཏད་བཅག་ག་འགྲོ་དགོས་ཡོད་འགྲོ་རྒྱུ་ཡོད་མ་རེད་ལབ་ཡ་དེ་རྒྱུ་མཚན་དེ་ད་ནག་དེ་ག་གི་སོ་ནི་ཡག་པོ་བཏང་། ཁྱོད་ཚོ་ལ་འབུ་དེ་བརྩི་གི་མ་རེད་ད་ང་ཚོ་གི། ངེད་ཀྱི་སྐད་ཆ་འདྲ་རྒྱག་ཤེས་ཀྱི་མེད་ད། མི་རྒན་མོ་ང་གི་བརྩི་ས་མ་རེད་ད། ང་ཚོ་མདོ་སྟོད་ནང་ལ་ཡ། མདོ་སྟོད་ཆོལ་ཁ་གི་མི་ལ་ཡ། ཨ་ནི། རྒན་མོ་ང་གི་བརྩི་ས་མ་རེད་ད་ཁྱོད་རང་ཚ་གོ་རུ་བ། དེ་ང་ཚོ་ཡ་བདག་པོ་མེད་ཆོག་དེ་འདྲ་མ་རེད་ད། ད་ལྟ་བར་དུ་ཁྱོད་ཚོ་གི་2016་ལོ་ནས་ཡ། རྐུ་མ་མ་རྐུ་ན་རྐུ་ཤ་ལ་སོང་ཁྱོད་ཚོ་ཡ་ལ་བཙུགས་བྱས་དངོས་གནས་ལས་ཀ་ཡག་པོ་བྱས་ན་བྱེད་མ་སོང་ལ་སོང་། ཁྱོད་ཚོ་གི། དེ་ཡ་ལ་བཙུགས་བྱས་རྦད་དུ། ཅི། ནོར་ཐི་ཀོ་རི་ཡ་འདྲ་བོ་འདུག་ལ་སོང་ཁྱོད་ཚོ་གི་མཉམ་སྤྱོད་བཤད་བཤད་བྱས་དུས་ཚང་མ་ང་ཚོ་ཁོག་པ་རྒྱག་འདི་ཡ་དེ་ཚང་མ། གོང་ས་མཆོག་གི་གདོང་པ་ལ་ལྟ་ནི་ཁོག་པ་རྒྱག་འདི་ཡོད་རེད་མ་གཏོགས་ཁྱོད་ཚོ་ལ་ང་ཚོ་འབུ་ཙེ་བརྩི་གི་མ་རེད་ད། ཁྱོད་རང་ཚོ་ནི་ཡག་པོ་བཏང་དགོས་རེད། ངས་འབོ་ཤུགས་བཤད་གི་མེད་རེད་བ། འབོ་ཤུགས་བཤད་གི་ཡོད་དམ་མེད་གལ་སྲིད་ཐུགས་ཉིད་སྤྲོ་ན། མི་མ་ཤེས་བསྡད་བསྡད་ཡོད་ད་དེ་ལ། ཡིན་ནའི་ཀྱང་། ད་ད་ལྟ་ང་ཚོ་གི་གོང་ས་མཆོག་གི་བཀའ་བརྩི་བྱས་གོང་ས་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ད་ལྟ་ང་ཚོ་གི་ཨ་ནི་རྡ་རམ་ས་ལ་ངོ་རྒོལ་རྒྱག་ག་མ་འགྲོ་རོགས་གྱིས་ཟེར། ད་ལྟ་ང་ཚོ་གི་མི་མང་དེ་ཚོ་ལ་ཡ་ཨ་ནི་འགྲོ་དགོས་ཟེར་ཤོར་ཤོར་དེ་ཚོ་ལ་ཡ་ང་ཚོ་གི་དངོས་གནས་འགྲོ་རྒྱུ་ཡོད་མ་རེད། ང་ཚོ་གོང་ས་མཆོག་ཕར་ཕྱོགས་བཞུགས་སྡོད་རེད། ཞབས་འདྲེན་ཞུ་ན་ང་ཚོ་གོང་ས་མཆོག་བཞུགས་དགོས་རེད་མ་གཏོགས་ང་ཚོ་ལ་ཞབས་འདྲེན་ཞུ་ཤོག་ཡ་གལ་ཡོད་མ་རེད། ང་ཚོ་གཞུང་འདི་ཨ་ནི་གོང་ས་མཆོག་གིས་བཙུགས་བཞག་འཇོག་གི་རེད། ད་ད་ནག་ཁོ་རང་ཚོ་ལ་ངོ་རྒོལ་རྒྱག་ན་རྒྱག་བཅུག་ལས་བྱས་ད་ལྟ་ང་ཚོ་གི་མི་མང་དེ་ཚོ་སྤྱི་འཐུས་རྣམ་པ་འདི་ཡ་ཡ་ད་ག་རང་གསུང་གནང་གི་འདུག་ང་ཚོ་གི་ད་ག་རང་བྱས་ནས་མི་མང་བཀག་བསྡད་ཡོད་རེད་ད། མ་གཏོགས་ད་ནག་ཁྱོད་རང་ཚོ་གི་ཉེ་ཤོ། ཁྱོད་རང་ཚོ་ཞེ་ནི་ང་ཚོ་གི་ཨ་ནི་མི་མང་དེ་ཚོ་ལྷོད་ལྷོད་བསྡད་ཡོད་མ་རེད། ང་ཚོ་མི་མང་ང་ཚོ་གི་སྐུ་ཚབ་དེ་ཚོ་ལ་བདག་པོ་མེད་ནི་ང་ཚོ་མཉམ་ཞུགས་བྱས་ནས་བསྡད་ཡོད་མ་རེད། ང་ཚོ་གི་ད་ལྟ་གོང་ས་མཆོག་གི་གདོང་པ་ལ་ལྟ་ནི་ཨ་ནི་ད་མ་དགོས་ན་མ་དགོས་ན་བསམ་ནས་བསྡད་བསྡད་ཡོད་རེད་ད། ཡིན་ནའི་ཁྱོད་རང་ཚོ་ཧ་གོ་ཡོད་ཨ། ཕྱི་འདི་ལ་འཇིབ་པ་བཙུགས་བཙུགས་བྱས་ན། ལ་སི་ཐ་མ་འདི་ལ་སོ་རྒྱག་གི་རེད་བ། དེ་སྐབས་སུ་ཡང་ང་ཚོ་རྗེས་སུ་ལ་བཤད་མ་ཡོང་ཨ་ཁྱོད་ཚོ། ཁྱོད་ཚོ་ཡོད་རེད་ད། ག་རེ་བྱས་ནི་ལབ་ན། ད་ཁྱོད་ཚོ་ཡིས་ག་རེ་བྱེད་དགོས་རེད་ལབ་ན། དཔེ་ཚེ་ཆ་བཞག་ན། ང་ཚོའི་མི་དེ་ཚོ་གིས་དཀའ་ལས་བརྒྱབ་བྱས་ང་རང་ཚོ་གཞུང་དེ་འདྲ་འདྲ་ནང་གི་མ་འདྲ་བ་བཟོ་ཡིན་ན་ཁྱོད་ཚོ་གིས་རྦད་དུ། ཁོ་རྦད་དུ། ལྐོག་ཟ་རུལ་སུངས་མ་བྱས་ན་ལྐོག་ཟ་རུལ་སུངས་བྱས་སོང་ལབ་སོང་། ཁོ་གིས་ལས་དོན་ཡག་པོ་བསྒྲུབས་ན་བསྒྲུབས་མ་སོང་ལབ་སོང་། དེ་ཚོ་ཚང་མ་ག་རེ་བྱས་ནས་ལབ་དགོས་རེད། རྒྱ་ལོ་ལ་ས་འོག་བདག་བདག་དེ་ཚོ་བསྡད། དོན་ལ་ཁྱོད་ཚོ་གིས་ཨ་ནི་ཞྭ་གོས་སྐམ་པོ་དེ་འཁྱེར་བྱས་ང་ཚོ་མི་དེ་ཚོ་ལ་ད་ཐེངས་ཁྱོད་ཚོ་གིས་བརྙས་བཅོས་བཤད་ཡ་མང་དྲགས་སོང་ད། ས་འོག་བདག་བདག་དེ་གས་ནི་སོ་སོ་གི་འབག་ཁུག་གང་ཡག་དང་། སོ་སོ་གི་ཨ་ནི་དབང་ཆ་ཤོར་སོང་ཤོར་ཡག་གི་ཕྲག་དོག་དང་ཨ་ནི་འབག་ཁུག་གཉིས་ཆ་ལ་ཐུག་གོ་རེད་བ། ས་འོག་བདག་བདག་དེ་གས་དྲན་པ་མ་བྱེད། ཁྱོད་རང་ཚོ་མི་མང་ཉམ་ཆུང་དེ་ཚོ་གི་སེམས་པ་རྩེད་མོ་རྩེ་ས་མ་བཟོ་ཡོད་བ། ཁྱོད་རང་གི་མི་ཚོ་གི་མི་མང་ཉམ་ཆུང་དེ་ཚོ་རྩེད་མོ་རྩེ་ས་མ་བཟོ་ཡོད་བ། ཁྱོད་རང་ཚོ་མི་མང་ཉམ་ཆུང་དེ་ཚོ་ལ་སོ་སོ་གི་འབག་ཁུག་དང་དབང་ཆ་གཉིས་ཀྱི་དོན་དག་ལ་མི་མང་ཉམ་ཆུང་དེ་ཚོ་ལ་ཡ་ཨ་ནི་མགོ་སྐོར་ཞེ་དྲག་བཏང་རྒྱུ་ཡོད་མ་རེད་བ། དྲང་པོ་བཤད། ང་རང་ཚོ་དེ་འདྲ་བྱས་ནས་བཙན་བྱོལ་གྱི་ནང་ལ་སྐྱབས་བཅོལ་ཆགས་བསྡད་ཡོད་རེད་ཡོད། རྦད་དེ་སོ་སོའི་གྲོད་ཁོག་མ་ཁ་མ་ཐུག་ཡ་ཅིག་དང་སོ་སོ་རྐང་པ་སྒང་ལ་ལངས་མ་ཐུབ་ཡ་གི་མི་སུ་ཞིག་ཡོད་མ་རེད། སོ་སོ་དཀའ་ལས་ཏོག་ཙམ་བརྒྱབ་ན་འགྲིག་གི་རེད་ཡོད། ཡིན་ནའི་གི་ཁྱོད་ཚོ་ལ་ཞུ་དགོས་རེད་བ་ངེད་ཀྱིས། ད་ལྟ་བར་དུ་ང་ཚོ་ཁྱོད་ཚོ་ལ་བརྩིས་བསྡད་ཡ། ད་ལྟ་བར་དུ་ང་ཚོ་ཁྱོད་ཚོ་ལ་ཁོག་པ་རྒྱག་བསྡད་ཡ། ད་ལྟ་བར་དུ་ང་ཚོ་ཁྱོད་ཚོ་གི་ཐག་པས་བཏང་བསྡད་ཡ་དེ་ཚོ་ཚང་མ། གོང་ས་མཆོག་རང་ལ་ཡ། ཨ་ནི་ང་ཚོ་གི། ད་གོང་ས་མཆོག་གི་བཀའ་རང་ལ་བརྩིས་ནས་ད་ལྟ་བར་དུ་ཁྱོད་ཚོ་ལ་ཁོག་པ་རྒྱག་བསྡད་ཡོད་རེད་མ་གཏོགས་ཁྱོད་ཚོ་ལ་ང་ཚོ་འབུ་ཙི་བརྩི་གི་མ་རེད་ད་ཁྱོད་རང་ཚོ། རྒན་མོ་ང་གིས་བརྩི་གི་མ་རེད་ད། ཨ་ནི་ང་ཚོ་མདོ་སྟོད་རྒྱ་ཆེན་མི་མང་ད་ལྟ་བར་དུ་ཁྱོད་ཚོ་གིས་ང་ཚོ་ལ་ནག་ཉེས་ཁ་ཡོད་བཟོས་བྱས་རྦད་དེ་མི་རིགས་འདི་མི་རིགས་སྡུག་པ་ཡིན་པ་ནང་བཞིན་བྱས་ཁྱོད་ཚོ་གིས་ཁ་ངན་པ་བཟོ་གི་འདུག་ར། མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ར། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་རིགས་དབྱེ་འབྱེད་བྱས་སོང་ཁྱོད་ཚོ་གིས་ཁ་ཡོད་ལག་ཡོད་བྱས་སོང་ད་ཁྱོད་ཚོ་གིས་ག་རེ་བྱས་ལབ་ན་ཁྱོད་ཚོ་གིས་རྦད་དེ་ཁམས་པ་ཨ་རོ་ཨ་རོ་ལབ་མཁན་དེ་ཚོ་ལ་ཁྱོད་ཚོས་ག་རེ་ལབ་སོང་མཁས་དབང་ལབ་སོང་ར། དངོས་གནས་ཀྱི་ཁྱོད་ཚོ་གིས་རྦད་དེ་ང་ཚོ་ཨ་རོ་ཨ་རོ་ལབ་མཁན་དེ་ཚོ་ལ་ཁྱོད་ཚོ་གིས་ལས་ཀ་ཡག་པོ་སྤྲད་སོང་ར། འཇིན། ཁྱོད་རང་ཚོ་གིས་ང་ཚོ་དཔེ་བཞག་ན་ཁྱད་པར་མེད་ད། ཡིན་ན་ང་ཚོ་ད་ལྟ་གོང་ས་ཡིད་བཞིན་ནོར་བུ་བཞུགས་བསྡད་ཡོད་དུས་ཙམ་པ་ལ་ཡ་གོང་ས་ཡིད་བཞིན་ནོར་བུ་ལ་ཅི་གསུང་བཀའ་སྒྲུབ་གསོལ་བྱས། ང་རང་ཚོ་གིས་གོང་ས་ཡིད་བཞིན་ནོར་བུ་ལས་ལྷག་ཙམ་མེད་ཙང་ད་ལྟ་བར་དུ་ཁོག་པ་བརྒྱབ་ནས་བསྡད་དགོས་ཡ། ད་ལྟ་བར་དུ་གཉའ་གནོན་གྱི་འོག་ལ་བསྡད་དགོས་ཡ་དེ་ད་ག་རང་ཡིན་ད་མ་གཏོགས་ཀྱི་ཁྱོད་ཚོས་ང་ཚོ་ལ་གཉའ་གནོན་བཤད་པ་ནང་བཞིན་གྱི་འཛམ་བུ་གླིང་ནང་ལ་ཡང་དངོས་གནས་ཀྱི་ཧ་གོ་མཁན་ཅིག་ཡག་པོ་ཅིག་ཧ་གོ་བ་ཡིན་ན་མདོ་ཁྱོད་ཚོ་གི་མདོ་སྟོད་རྒྱ་ཆེ་མི་མང་ལ་དངོས་གནས་གཉའ་གནོན་བཤད་སོང་ད། ང་ཚོའི་མདོ་སྟོད་རྒྱ་ཆེ་མི་མང་དེ་ཚོ་གི་གོང་ས་མཆོག་ལས་ལྷག་སུ་གཅིག་ཡོད་མ་རེད། ང་ཚོ་སེམས་པའི་ནང་ལ་ཡ། གོང་ས་མཆོག་ལས་ལྷག་སོ་སོ་ཕ་མ་ལས་གོང་ས་མཆོག་ང་ཚོ་ལས་ལྷག་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་གོང་ས་མཆོག་བཀའ་ཅི་གསུང་བཀའ་སྒྲུབ་བྱས་ནས་ད་ལྟ་བར་དུ་ང་ཚོ་གི་མི་མང་དེ་ཚོ་གི་དཀའ་ལས་རབ་དང་རིམ་པ་བརྒྱབ་སོང་ད། སྔོན་མ་གི་ལོ་རྒྱུས་ཕར་བཞག་ཞུ་ད། ད་ལྟའི་གི་ལོ་རྒྱུས་སྒང་ལ་ང་ཚོ་མི་མང་དེ་ཚོ་གི་དཀའ་ལས་བརྒྱབ་སོང་ད། དཀའ་ལས་བརྒྱབ་བྱས་ལོ་5་10་དཀའ་ལས་བརྒྱབ་བྱས་རྦད་དེ་སོ་སོ་གི་ནུས་པ་ཐོན་ཡ་མ་གཏོགས་རྒྱ་དེ་ཁྱོད་ཚོ་གི་དེ་ལ་མི་བྱེད་ཡག་ཐག་ཆོད་བཟོས་བྱས་མ་བཏང་སོང་། དེ་བཏང་དགོས་ཡ་རྒྱུ་མཚན་ག་རེ་རེད། ཁྱོད་རང་ཚོ་གི་དབང་ཆ་དང་ཁྱོད་རང་ཚོ་གི་འབག་འུ་གང་ཡ་རང་གི་ཨ་ནི་ཁྱོད་ཚོ་གི་ང་ཚོ་མི་མང་ང་ཚོ་མི་ལ་བརྙས་བཅོས་བྱེད་ཀྱི་འདུག་བ། ད་ལྟ་བར་དུ་ཁོག་པ་བརྒྱངས་བསྡད་ཡ་དེ་གོང་ས་མཆོག་གདོང་པ་ལ་བལྟས་ནས་བརྒྱངས་བསྡད་ཡོད་རེད་མ་གཏོགས་ཁྱོད་ཚོ་གི་ག་རེ་བྱེད་ཀྱི་ཡོད་པ་དང་ཧ་མ་གོ་ཡ་དང་ཤེས་མ་ཐུབ་ཡ་དང་བྱེད་མ་ཐུབ་ཡ་དེ་འདྲ་གང་ཡང་མ་རེད་ད། ཁྱོད་ཚོ་གིས་ང་ཚོ་ལ་བརྙས་བཅོས་བཤད་པ་ནང་བཞིན་གྱི་འཛམ་གླིང་པ་རྒྱལ་ཁབ་གཞན་པ་ནང་ལ་བཤད་མཁན་འདུག་ཡ། མི་རིགས་དབྱེ་འབྱེད་བྱས་ནས་ཁྱོད་ཚོ་གིས་གཟབ་གཟབ་བསམ་བློ་བཏང་ཤོག་ད་ལྟ་ཁྱོད་ཚོ་དཔུང་སྒྲིག་བྱས་ནས་ད་ལྟ་བར་དུ་ཁྱོད་ཚོ་དཔུང་སྒྲིག་བྱས་ནས་རྦད་དེ་དམའ་འབེབས་བཏང་ཡ་མེད་སར་བཏང་། ངས་ལབ་དགོས་རེད་བ། ཁྱོད་ཚོ་རྒྱ་མི་སོག་པོ་ལབ་དགོས་ཡ་ལ་ལབ་ཟེར་བ། ཁྱོད་ཚོ་གིས་ང་ཚོ་མི་དེ་ཚོ་ལ། འོ་ད། པེ་ཤག་མ་ཟ་ན་ཟ་ཟེར་ལ་ནག་ཉེས་ཁ་གཡོག་བྱས་ཟེར་བ། ལས་དོན་ཡག་པོ་སྒྲུབ་ན་སྒྲུབ་མ་སོང་ལབ་བྱས་ནག་ཉེས་ཁ་གཡོག་བྱས་ཟེར་བ། ཡིན་ནའི་ཡ། ང་རང་ཚོ་གི་སྟབས་ཡག་པ་ཅིག་ལ་ཡ་ང་རང་ཚོ་མི་རིགས་ཀྱི་ནང་ལ་ཡ་ད་ལྟ་མི་རིགས་65་ཙམ་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སློབ་སྦྱོང་རག་བསྡད་ཡོད་ཙང་། ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་མཁན་འདུག་ཨེ། སྤོ་རྨོ་ཁྱོད་ཚོ་མགོ་སྐོར་བཏང་ཐུབ་ཡ་མ་གཏོགས་རྒྱབ་སྐྱོར་བྱེད་མཁན་མི་འདུག་ཨ། ཁྱོད་ཚོ་དྲང་པོ་མ་བྱེད་ཧ་གོ་གི་རེད་ད། ང་ཚོ་ལ་འུར་ཐུག་ཡ་ཡོད་རེད་ད། གལ་སྲིད་ཁྱོད་རང་ཚོ་གི་མུ་མཐུད་ནས་མི་རིགས་འདི་གི་མི་རིགས་འདི་ལ་ཡ་ཨ་ནི་ཁྱོད་ཚོ་གི་མི་རིགས་འདི་གི་ཨ་ནི་མི་རིགས་ལུང་པ་གཅིག་གི་ལུང་ཚན་གཅིག་གི་མི་རིགས་དང་ལུང་ཚན་གཅིག་གི་མི་ལ་ཡ་ད་ག་ཟེ་ནག་ཉེས་ཁ་གཡོག་གཞི་མེད་ཀྱི་སྐྱོན་བརྗོད་བྱས་པ་ཡིན་ན། མི་རིགས་འདི་ལ་བདག་པོ་མེད་རྒྱུ་མ་རེད་ད། ཁྱོད་ཚོ་ལབ་ད་ཨ་ནི་ད་ང་ཚོ་འགྲིག་གི་མི་འདུག་ཟེར། ཁྱོད་ཚོ་མཉམ་དུ་ཨ་ནི་མཉམ་དུ་བྱས་ནས་བསྡད་ན་འགྲིག་གི་མི་འདུག་ཟེར། ང་ཚོ་ལ་ལབ་ད། དྲང་པོ་བཤད་ད། འགྲིག་གི་མེད་ན་འགྲིག་གི་མི་འདུག་ཟེར། ཁྱོད་རང་ཚོ་ལ་འདོད་པ་མེད་ན་ང་ཚོ་མི་རིགས་འདི་འདོད་པ་མི་འདུག་ལབ་ད། མ་གཏོགས་ང་ཚོ་མ་བྱས་ཀྱི་ཚང་མ་ཁྱོད་ཚོ་ང་ཚོ་ལ་ནག་ཉེས་ཁ་གཡོག་བཟོ་ན་ཁྱེར་ཐུབ་ཀྱི་མི་འདུག་དངོས་གནས་ཁྱེར་ཐུབ་ཀྱི་མི་འདུག་ད་ད་ལྟ་ང་ཚོ་གི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་ད་ལྟ་བར་དུ་ཁྱོད་ཚོ་ལ་ཁོག་པ་བརྒྱངས་བསྡད་དེ་འོ་མ་ཁྱོད་ཚོ་ང་ཚོ་མི་གད་སྙིགས་དེ་ཚོ་དེ་ལ་སྒྲུག་བྱས་ཁྱོད་རང་ཚོ་གི་དེ་ཚོ་ལ་མགོ་སྐོར་རེ་བོ་བཏང་ཡ་འདུག་ཡ་ད། ཅི་ང་ཚོ་གི་རིགས་རྒྱུད་ཡིན་ལབ་པ་དེ་ཚོ་བེད་སྤྱོད་བཏང་བྱས་ཁྱོད་ཚོ་ང་ཚོ་སྒང་ལ་ད་ལྟ་འབབ་ཞུ་ཡ་དེ་ཡག་པོ་མ་རེད་བ། ཁྱོད་ཚོ་2016་ལོ་དེ་ནས་2016་15་16་ལོ་ནས་བྱས་ང་ཚོ་བླ་ཆེན་ཁག་ལ་ག་ཚོད་ཁ་བཏང་སོང་ཁྱོད་ཚོ་གིས། ང་ཚོ་དགོན་སྡེ་ཁག་ལ་ག་ཚོད་ཁ་བཏང་སོང་། ཁ་བཏང་ཡ་ཚང་མ་མདོ་སྟོད་རེད་ལབ་བྱས་བཏང་དགོས་རེད་བ་ཁྱོད་ཚོ་གིས། ང་ཚོ་མ་ཤེས་པ་མ་རེད་ད། ལྐུགས་པ་མ་རེད་ད། ད་ག་ནང་བཞིན་གྱི་ད་ད་ལྟ་སྤྱིར་བཏང་བྱས་ན་ཁྲིམས་ཞིབ་པ་འདི་གིས་མར་དཔེ་འཇོག་དེ་མདོ་སྟོད་མི་མང་ལ་མདོ་སྟོད་སྤྱི་འཐུས་དེ་ཚོ་ལ་འབྲེལ་བ་ཁོ་རང་ཡོད་མ་རེད། སྤྱི་འཐུས་རྒྱུན་ལས་ནང་ལ་ཡ་ཨ་ནི་གནད་འགག་དེ་ཁྱེར་ནས་ལས་ཉིན་ཤར་ཕྱོགས་ཁུག་རྟ་མདོ་སྨད་སྤྱི་འཐུས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འོས་ཤོག་བླུགས་ནས་མར་ཕུད་དུས་ཙམ་པ་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་གིས་འོས་ཤོག་བླུགས་ནས་སྤྱི་འཐུས་31་གིས་འོས་ཤོག་བླུགས་ནས་མར་ཕུད་རེད། དེ་ཕུད་པ་ཙམ་གྱིས་གཅིག་པོ་མ་རེད། ང་ཚོ་བཅའ་ཁྲིམས་ནང་ལ་ཡ་གྲོས་ཆོད་ཨང་39་པ་དེ་བཞག་རེད། ང་ཚོ་མདོ་སྟོད་མི་མང་ལ་ཡ་དེ་ག་རེ་ལབ་ན་ཁ་གིས་བཤད་ཚར་ན། ལག་པ་གིས་བྲིས་ཚར་ན་དེ། ཁ་དན་ཚིག་ལ་གནས་མཁན་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་ལ་ད་གོང་ས་མཆོག་གིས་མར་གནང་ཕྱོགས་ཀྱི་དམངས་གཙོ་འདི་གི་དམངས་གཙོ་གི་ཨ་ནི་བཅའ་ཁྲིམས་འདི་ནང་ལ་ཡ་ཨ་ནི་ང་ཚོ་གི་གྲོས་ཆོད་ཨང་39་པ་དེ་བཞག་ཚར་ཡོད་ཙང་། ད་ག་རེ་མི་དགོས་ག་རེ་ཡིན་པ་ཡིན་ན་ཡ་དེ་ཨང་39་འདི་ཡ་ག་འདྲ་བཞག་ཡོད་པ་ན་མར་དམངས་གཙོ་སྐོར་ལ་དེ་མེད་པ་ཅིག་བཟོ་མ་ཐུབ་པ་ཡིན་ན་ང་ཚོ་གི་འགྲིག་གི་མི་འདུག་ཟེར་ནས་ང་ཚོ་སྤྱི་འཐུས་རྣམ་པ་དེ་ག་གི་སྐད་རྒྱག་དུས་ཙམ་པ་ཁྱོད་ཚོ་གི་ཨ་ནི། བོད་གཞུང་གཏོར་མཁན་ང་ཚོ་སྤྱི་འཐུས་ང་ཚོ་གི་ཨ་ནི་ཆོས་ཕྱོགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་རེད་ལ་ཁྱོད་ཚོ་ཁ་ཉན་བཞག་གི་འདུག་བཞག་གི་འདུག་བཞག་གི་མི་འདུག་ཁྱོད་ཚོ་གི། ང་ཚོ་གི་ཁྱོད་ཚོ་ལ་དེ་སྐབས་སུ་ལན་རྒྱག་མ་ཐུབ་ཡ་དང་བཤད་མ་ཐུབ་ཡ་དང་དེ་འདྲ་མ་རེད་ད། བདག་པོ་རྒྱག་མ་ཐུབ་ཡ་མ་རེད་ད། ང་ཚོ་ད་གོང་ས་མཆོག་ཕར་བཞུགས་བསྡད་ཡོད་རེད་བཤད་མ་དགོས་ན། ད་ཁོང་རང་ཚོ་2016་ལོ་ནས་གོང་ས་མཆོག་གི་དངོས་གནས་ཀྱི་རྦད་དེ་ཕྲག་དོག་ཟ་བྱས་གོང་ས་མཆོག་གི་ཨ་ནི། ཅེས་དོན་གཅོད་ལས་ཁུངས་ནས་ཁོ་རང་འཛུལ་བྱས་རྦད་དེ་ངོ་རྒོལ་རྒྱག་ཁོ་རང་ཚོ་གི་ཁོ་བ་བོ་ནས་ངོ་རྒོལ་རྒྱག་དེ་ཁོ་ཚོ་གི་ངོ་རྒོལ་རྒྱག་ཡ་དེ་2016་ལ་ཁོ་ཚོ་ངོ་རྒོལ་རྒྱག་ཡ་དེ་ད་ལྟ་བདམས་ཐོན་གྱི་སྲིད་སྐྱོང་སྤེན་པ་ཚེ་རིང་བསྐྱལ་ཡ་ཆེད་དུ་མི་གཅིག་བསྐྱལ་ཡ་ཆེད་དུ་ང་ཚོ་ལ་ངོ་རྒོལ་རྒྱག་རེད་ད། འཛམ་བུ་གླིང་མདུན་ལ་ཡ་བོད་པ་ལབ་ཡ་དེ་འཇམ་དེ་དེ་བོད་པ་ལབ་ཡ་དེ་ཅི་ཕྲག་དོག་ང་རྒྱལ་མེད་རྒྱུ་བོད་པ་ལབ་ཡ་དེ་ཡག་པོ་ཞེ་པོ་ཡོད་ལབ་ཟེར་ད་བོད་པ་ལབ་ཡ་དེ་འདྲས་མི་འདུག་ལབ་ཡ་དེ་ད་ན་སོ་པས་བཟོས་རེད་ད། ད་ལྟ་བདམས་ཐོན་སྲིད་སྐྱོང་ཁོ་རང་གི་རྒྱབ་སྐྱོར་དེ་ག་གི་བཟོས་རེད་ད། ཁྱོད་རང་ཚོ་གི་བཟོས་རེད་ད། དེ་བཟོས་བྱས་བོད་པ་རྦད་དེ་འཛམ་བུ་གླིང་མདུན་ལ་ཡ་བག་ལེབ་བླུགས་པ་ནང་བཞིན་བླུགས་རེད་ད། ཞབས་འདྲེན་ཞུ་རེད། ཞབས་འདྲེན་ཞུ་དུས་ཙམ་པ་ལ་ང་ཚོ་ལ་ལབ་ཀྱི་འདུག་ཁྱོད་རྣམ་པ་ཚང་མ་གིས་ཧ་གོ་གི་རེད། བོད་པ་བོད་མི་རེ་ངོ་རེ་གིས་སྐད་ཆ་དྲང་པོ་བཤད་ན་ཁྱོད་རྣམ་པ་ཚང་མ་ལ་ལབ་ཡོད་རེད། ཁོང་ཚོ་གིས་ལབ་ཀྱི་འདུག་ད་བོད་པ་ལབ་ཡ་དེ་སྔོན་མ་ང་ཚོ་གི་མི་རིགས་ཉམ་ཆུང་། མི་རིགས་འཆམ་པོ་ནང་ལོགས་འཆམ་མཐུན་ཡོད་རྒྱུ། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་སྒྲུབ་བྱས་འགྲོ་མཁན་བྱོས་རེད་བསམ་སོང་། ད་ཁྱོད་ཚོ་ནང་ལ་མ་འཆམ་གྱི་ཞེ་པོ་འདུག་ལབ་ས། དེ་ག་ལབ་ན་དེ་སྐབས་སུ་བཀའ་ཤག་དེ་གིས་ནོར་འཁྲུལ་བྱས་ཡོད་མ་རེད་ད། དེ་སྐབས་སུ་བཀའ་ཤག་དེ་དཀའ་ལས་བརྒྱབ་ནས་དངོས་གནས་ཀྱི་དཀའ་ལས་ལོ་10་ལ་དཀའ་ལས་ཧ་ཟིས་ཐོན་པ་རྒྱག་བྱས་པ་དེ་ཧང་སང་ཡ་རྒྱག་དུས་ཙམ་པ་དེ་ཕྲག་དོག་ཟ་ནས་ཨ་ནི་ལས་འགུལ་སྤེལ་རེད་བ། ཨ་ནི་རྐུ་ཇག་སྒང་ལ་ལས་འགུལ་སྤེལ་རེད་བ། མ་གཏོགས་ང་ཚོ་གི་ད་ལྟ་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་ལགས་ཀྱིས་ད་ལྟ་སྐུ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན་ཀྱང་ཕར་ག་འདྲས་ཕར་ཁོ་རང་གིས་ལབ་རེད་བ། ང་གོང་ས་མཆོག་གིས་བཏང་སོང་ཟེར་ལབ་རེད་བ། ཚུར་ད་ག་རང་ལེན་ཡིན་ལབ་དུས་ད་ལྟ་འདི་ཁ་ལ་མ་ཉན་རེ་བྱས་བྱས་ཨ་ནི་ག་རེ་བྱས་ད། དེ་ངོ་རྒོལ་རྒྱག་དེ་ག་ལབ་ན། ད་ང་རང་ཚོ་གི་སྔོན་མ་གི་ཨ་ནི་ང་རང་ཚོ་གཞུང་ཟིན་དེ་ངས་དེ་ཚོ་ཕྲག་དོག་ཟ་རེད་བ། ཕྲག་དོག་ཟ་ནས་ཨ་ནི་ང་ཚོ་གནད་དོན་དེ་སླེབས་རེད་མ་གཏོགས་དེ་སྐབས་སུ་བཀའ་ཤག་དེ་གིས་ལོ་10་གི་ནང་ལ་ཡ་རེད་ད་ཨ་ན་གཅིག་མ་ཚང་ཡ་བཤད་ཡ་ཡོད་མ་རེད་བ། ཡིན་ན་ཀྱང་ད་ལྟ་1.5་ལབ་ཡ་དེ་ལ་ཡ་རྫུན་མ་བཤད་ནས་ག་ཚོད་ག་ཚོད་བཤད་སོང་། སྤྱི་ཚོགས་དྲ་རྒྱ་ནང་ལ་ག་ཚོད་བཤད་སོང་། ང་ཚོ་དེ་གས་ཚང་མ་སེམས་ལ་ཉར་བསྡད་ཡོད་རེད་ད་ཁྱོད་ཚོ། ང་ཚོ་གིས་མ་གོ་ན་མ་གོ་ན་བསམ་བསྡད་བསྡད་ཡོད་རེད་ད་ཁྱོད་ཚོ། མ་བཤད་ཡོད་མ་རེད་ད། དེ་ཁྱོད་ཚོ་གི་ནག་ཉེས་ཁ་གཡོག་བྱས། ཨ་ནི་རྦད་དུ་ཅིག་རྒྱ་མིའི་ཚོགས་པ་རེད། དམར་དམག་རེད། ཡ་ཡ་རེད་ལ་བཤད་དུས་ཙམ་པ་ང་ཚོ་གི་བདག་པོ་མེད་ཅོག་འདྲ་བོ་བྱས་ནས་ང་ཚོ་རྒྱབ་ཏུ་དེ་བསྡད་དགོས་ཡ་དེ་རྒྱུ་མཚན་ག་བ་ལ་ཐུག་རེད། གོང་ས་མཆོག་ལ་བཀའ་ལ་བརྩིས་ནས་བསྡད་རེད་ད་ང་ཚོ། ཁྱོད་ཚོ་ལ་ཞེད་ནས་མ་རེད་ད། ཁྱོད་ཚོ་ལ་སྐྲག་ནས་མ་རེད་ད། མི་རིགས་འདི་ལ་སོན་དང་གོང་ས་མཆོག་ལ་སོན་བཏང་བྱས་ང་ཚོ་ཁ་ཙམ་བསྡད་ཅོག་རེད་མ་གཏོགས། ད་ད་ལྟ་ཁྱོད་ཚོ་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ཙམ་པ་ལ། ད་ཆོས་ཕྱོགས་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དེ་ཚོ་ལམ་ཁ་འགྲོ་དུས་ཁྱོད་ཚོ་གི་མགོ་ལ་འདྲ་མི་འདྲ་གཞུས། ཨ་ནི་ལམ་ཁ་ལ་ཆེ་མཐོང་གཞུས། ལམ་ཁ་ལ་བཏང་གི་མི་འདུག་ལབ་ཀྱི་འདུག་ད་ནག་མོ་དེ་ཚོ་གི། དེ་གས་དཔེ་མ་སྲིད་ཐབས་སྐྱོ་བོ་རེད་བ། ད་དུང་བདེ་སྲུང་བཀའ་བློན་གྱིས་བདེ་སྲུང་གིས་ཨ་ནི་ཁོང་ཚོ་གི་སྲུང་སྐྱོབ་བྱེད་ཐུབ་ས་མ་རེད་ལབ་དགོས་ཡ་གི་རྒྱུ་མཚན་དེ་ག་བ་ལས་རེད་ད། ཁྱོད་ཚོ་གིས་ང་ཚོ་མི་རིགས་འདི་ལ་བརྙས་བཅོས་བྱེད་དགོས་རེད་བ། ལ་དང་ནི། ད་ཁྱོད་ཚོ་མདོ་སྟོད་ཡིན་ན་ཡ་སྤྱི་འཐུས་གས་མི་དགོས། མདོ་སྟོད་ཀྱི་མི་གཅིག་ཡིན་པ་ཡིན་ན་ཁྱོད་ཚོ་ཆོས་ཕྱོགས་ཁག་ག་ནས་ཡིན་ན་ང་ཚོ་ལ་དགོས་མེད། ཁྱོད་ཚོ་མ་སྤེལ་གྱི་ཡིན་ལ་སོང་ད་ནི། གལ་སྲིད་དེ་འདྲ་ཡིན་པ་ཡིན་ན། སོང་ད་ད་ད། ཁྱོད་རང་ཚོ་དེ་འདྲས་ཅིག་ང་ཚོ་གི་དེ་འདྲས་ཅིག་ཁྱོད་རང་ཚོ་ལ་སེམས་པ་ནང་ལ་དཀའ་ངལ་འཕྲད་ཀྱི་ཡོད་ན། ཨ་ནི་གོང་ས་མཆོག་ལ་ཞུ་ད་ཁྱོད་རང་ཚོས། ཁོ་ཚོ་བོད་སྤྱི་པ་ནང་ལ་ཟུག་མེད་མདོ་སྟོད་མ་སྤེལ་གྱི་ཡིན་ཟེར་གོང་ས་མཆོག་ལ་ཞུ་ག་རྒྱུག་ཁྱོད་རང་ཚོས། ང་ཚོ་ནི་ད་ལྟ་བར་དུ་གོང་ས་མཆོག་བཀའ་ལ་བརྩི་བྱས། ད་ད་ལྟ་ང་ཚོ་དངོས་གནས་རྡ་རམ་ས་ལ་ཡོང་མ་ཐུབ་པའི་དེ་འདྲ་མ་རེད་ད། ང་ཚོ་རྡ་རམ་ས་ལ་ཁྱོད་ཚོ་འདྲ་བོ་ཞིག་རྩ་ལ་ཁ་གཏད་རྒྱག་ག་ཡོང་མ་ཐུབ་པ་མ་རེད་ད། ཁྱོད་ཚོ་འདྲ་བོ་ཞིག་ལ་ཡང་ང་ཚོ་གི་ལན་རྒྱག་ག་ཡོང་མ་ཐུབ་པ་མ་རེད་ད། ཡིན་ན་ང་ཚོ་ག་རེ་བསམ་དགོས་ལབ་ན་ཐུག་ས་དེ་སོ་སོ་བོད་པ་ནང་ལོགས་རེད། ད་ཁོ་རང་ཚོས་ང་ཚོ་གི་མི་རིགས་འདི། མ་ཁམས་པ་ལབ་དུས་མི་རིགས་འདི་སྡུག་ཅག་ཡིན་པ་འདྲ་བོ་ག་ཚོད་བཤད་པ་ཡིན་ན་རེད། འོ་ད་ཆོས་ཕྱོགས་སྤྱི་འཐུས་དེ་ཚོ་མི་ཚང་མ་ཁམས་པ་ནས་རེད་ཟེར་ནས་དེ་ཚོ་ལ་ཆོས་ཕྱོགས་འདི་བས་དུས་ཆོས་ཕྱོགས་འདི་གས་ནག་པོ་ག་ཚོད་བྱས་པ་ཡིན་ན་རེད། མདོ་སྟོད་སྤྱི་འཐུས་དེ་ཚོ་ག་འདྲས་ནག་པོ་བྱས་པ་ཡིན་ན་རེད། ཁོ་ཚོ་ལ་དྲང་བདེན་ཡོད་པ་ཧ་གོ་བཞིན་དུ་ང་ཚོ་གི་ཁ་ཙམ་བསྡད་དགོས་ཡ་རྒྱུ་མཚན་དེ་ག་བ་ཐུག་ལབ་ན་ད་ལྟ་གོང་ས་མཆོག་གི་ད་དགོངས་པ་འདི་ཚང་གི་རེད། གོང་ས་མཆོག་ད་དགུང་ལོ་མཐོ་པོ་ཆགས་ཚར། གོང་ས་མཆོག་གི་དཀའ་ལས་དེ་འདྲས་ཀྱི་རྒྱབ་བྱས་བསམ་ནས་ང་ཚོ་ཁོ་པ་རྐྱང་བསྡད་བསྡད་དགོས་རེད་མ་གཏོགས་ཁྱོད་ཚོ་ལ་ད་ཡག་པོ་ཉན་ཤོག་མི་མི་ལ་ཁ་གཏད་བཀྱག་མ་ཐུབ་པ། བཟང་པོ་གི་མི་བཟང་པོ་བྱེད་ཡ་ལ་ལས་བཟོ་ཡ་ལ་དཔེ་དཀའ་ལས་ཁག་པོ་རེད་མ་གཏོགས་ཅིག་དགྲ་ཤ་ལེན་ཡ་ལ་ད་ཉན་ཤོག་ཁྱོད་རང་ཚོ། 59ལོ་ལ་དམག་ག་རྒྱབ་འདུག་ད་ལྟ་སོ་སོ་གི་ས་ཚུགས་སྒང་ལ་ཟིན་ནས་སུ་བསྡད་འདུག་ཁྱོད་རང་ཚོ་ཉན་ཤོག་བསམ་བློ་ཡག་པོ་བཏང་། ལོ་200གོང་ལ་ཡ་སོ་སོ་ལུང་པ་སུ་གི་ཤོར་འདུག་ཉན་ཤོག་ཁྱོད་ཚོ། བཤད་མ་དགོས་ན་བཤད་མ་དགོས་ན་བསམ་གྱི་ཡོད་ར། ད་ལྟ་ང་བློ་ཕམ་བྱུང་། ག་རེ་བྱས་ནས་བློ་ཕམ་སོང་ལབ་ན་མི་མང་དེ་ཚོ་ལ་ངོ་རྒོལ་རྒྱག་ས་འགྲོ་རྒྱུ་ཡོད་མ་རེད་ལབ་སོ་སོ་ལབ་དགོས་བྱུང་སོང་། ངོ་རྒོལ་རྒྱག་ས་འགྲོ་བ་ཡིན་ན་གོང་ས་མཆོག་ཐུགས་ཕམ་ཡོང་གི་རེད་ཟེར་བཤད་མཁན་ང་ཚོ་ལ་ཐུག་འདུག་ཡིན་ན་ཡ། མི་མང་དེ་ཚོ་ལ་འགྲོ་དགོས་མ་རེད་ལབ་དུས་ཙམ་པ་ལ་ཡ། ད་འགྲོ་དགོས་མ་རེད་མ་རེད་ལབ་བྱས་ལོ་ག་ཚོད་བར་དུ་ཁོ་པ་རྒྱག་དགོས་རེད་བསམ་ནས་སེམས་པ་ནང་ལ་ཁོང་ཁྲོ་ཟ་གི་འདུག་ཡིན་ན་ད་ལྟའི་ཆ་ལ་སྤྱི་འཐུས་རྣམ་པ་ཁོ་རང་ཚོ་གིས་ཡོང་ཡ་ཡོད་མ་རེད། ཡོང་དགོས་ཡ་ཡོད་མ་རེད། གཅིག་སྒྲིལ་འགྲོ་གི་རེད་ལ། ང་ཚོ་གིས་ད་འགྲོ་དགོས་མ་རེད་ཟེར་ནས་བཀག་དགོས་ཡ་གི་རྒྱུ་མཚན་དེ། ཁྱོད་ཚོ་ཡིས་ཉན་ཤོག་ཁྱོད་རང་ཚོ་ལ་ཞེད་ནི་མ་རེད་ད། ས་འོག་བརྡ་རྟགས་དེ་གས་ཉན་ཤོག་དར་ནག་དེ་གས་ཉན་ཤོག་ཞྭ་ར་མི་མང་དེ་གས་ཉན་ཤོག་ཁྱོད་རང་ཚོ་ལ། དེ་ག་ཙམ་འབུ་གྲ་མ་ཙམ་བརྩི་གི་མ་རེད་ད་ཁྱོད་རང་ཚོ་ལ། ཡིན་ནའང་ང་ཚོ་གི་ད་ལྟ་བསམ་བློ་བཏང་ཡ་དེ། རྒྱལ་བ་རིན་པོ་ཆེ་བཞུགས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་བཙུགས་བཞག་རྒྱུ་གི་གཞུང་དེ་རེད་བ། དེ་ལ་ཡ་ཨ་ནི་བསམ་བློ་བཏང་ནས་ད་ལྟ་བར་དུ་ཁྱོད་ཚོ་ལ་ཁ་གཏད་རྒྱག་ས་མ་ཡོང་བ་དེ་ཤེས་པ་བྱེད་རོགས་གནང་། ཤེས་པ་བྱེད་རོགས་གནང་། མ་གཞི་ད་ལྟ་2016ལོ་ནས་ཀྱི་ཁྱོད་ཚོ་གི་ང་ཚོ་གི་མི་རིགས་འདི། ང་ཚོ་ཁམས་པའི་མི་རིགས་འདི། ང་ཚོ་མདོ་སྟོད་མི་རིགས་འདི། ལྐུགས་པ། གླེན་པ། གད་སྐུ་ཅིག་མ་ཤེས་རྒྱུ། རྦད་དུ། ང་ཚོ་མི་རིགས་འདི་ལ་གནོད་སྐྱེལ་མཁན། རྦད་དུ། ག་ཚོད་བྱས་སོང་། སྔོན་མ་ནས་བྱས་དཀའ་ངལ་འཕྲད་ནས་ཡོང་བཞག་རྒྱུ་རེད་ཟེར་ཤེས་སོང་ཁྱོད་ཚོ་གིས། ཁྱོད་ཚོ་དེ་ཚོ་དཀའ་ངལ་འཕྲད་རྒྱུ་མེད་པས། ཁྱོད་ཚོ་དེ་ཚོ་ཞབས་འདྲེན་ཞུ་གི་ཡོད། རྒྱ་མི་སོག་པོ་ཁོ་ར་བཟོས་བྱས་རྒྱ་ནག་ནང་ལ་ཡ་སོ་སོ་བོད་པ་རྩིས་སྤྲད་ནས་འགྲོ་བསྡད་ཀྱི་ཡོད་པ། སུའི་ཌེན་ལ་འཇུས་སོང་། སྦེལ་ཇམ་ལ་ཡང་འཇུས་སོང་། ངོ་དངོས་གནས་ཚ་དགོས་ཡ་འདི་གས་རེད་ད། འདི་གས་འདི་ལ་སོན་ཏང་ཤོག་རྒྱ་མི་སོག་པོ་མེ་འཇོག་དེ་ཚོ་ལ་མེ་འཇོག་དེ་ཚོ་ལ་རྒྱ་མི་སོག་པོ་རེད་ལབ། ཁྱོད་ཚོ་ནག་ཉེས་ཁ་ཡོད་བྱས། སོ་སོ་དངོས་གནས་རྒྱ་མི་སོག་པོ་ཤེས་ན་ཁ་བཅད་མ་དྲག་འགྲིག་འདུག་ད་ལྟ་རི་དང་ད་ལ་ལྷ་ས་ལ་ཡ་ཨ་ནི་གཞས་བཏང་བྱས་རྦད་དུ་ཁོ་ར་ང་ཚོ་ཨ་ནི་ཁྱོད་རང་ཚོ་ཀྲུང་གོ་人民共和国ལ་བརྩི་གི་ཡོད་ལབ་བྱས་གཞས་བཏང་མཁན་དེ་གས་སུ་རེད། ལུང་པ་ག་བ་ནས་རེད། གོང་ས་མཆོག་ལ་ད་ལྟ་བར་དུ་སྤྱི་ཟུར་བཀའ་འཁྲོལ་བྱས་ནས་སུ་བསྡད་བསྡད་ཡོད་རེད། བསོད་ནམས་བཏང་ཤོག་ད་ལྟ་ང་ཚོ་གི་མི་མང་ལ་འགྲོ་དགོས་མ་རེད། བྱེད་དགོས་མ་རེད། ལྟ་དགོས་མ་རེད་ལབ་ཡ་འདི། ང་ཚོ་གོང་ས་མཆོག་རང་ལ་བསོད་ནམས་བཏང་ནས་ཤེས་ཀྱི་ཡོད་མ་གཏོགས་ཅིག་གི། ཁྱོད་ཚོ་འདི་ག་ཡི་ཚང་ཚང་ལ་རེད་བ། མི་ལ་བརྙས་བཅོས་ཁ་ཡི་ལག་ཡི་བཤད་མ་ཡོང་། ད་ལྟ་ཚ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 ་བ་རེད། ང་ཚོ། ཁྱོད་ཚོ་ཡི་ག་རེ་མུ་ག་རེ་བཤད་པ་ཡིན་ན། མདོ་སྟོད་ལས་དེ་སྤོབས་པ་བྱེད་ཀྱི་འདུག་མདོ་སྟོད་མི་མང་སྦྱིན་པའི་ཙང་གི་ག་ཅི་ལབ་ན་ད་ལྟ་བར་དུ། གོང་ས་མཆོག་སྤྱི་ཟུར་བཀའ་འཁྲོལ་བྱས་ནས་ཞབས་འདྲེན་ཞུས་མེད། ད་ལྟ་ཡང་མ་ཞུ་དགོས་བསམ་གྱི་འདུག་རེད་བ། ང་ཚོ་ཆོས་དེ་སྲིད་ལ་བརྩད་མེད། སྲིད་དེ་ཆོས་ལ་བརྩད་མེད། སོ་སོའི་ནང་ཁུལ་ནས་མི་ཌི་སི་ཀི་རི་མི་ནེ་ཤན་བྱས་མེད། ཆོས་ལུགས་ཀྱི་སྒང་ལ་ཌི་སི་ཀི་རི་མི་ནེ་ཤན་བྱས་མྱོང་མེད། ག་རེ་ཡིན་ནའི་ཀྱང་ཌི་སི་ཀི་རི་མི་ནེ་ཤན་བྱས་མྱོང་མེད། དྲང་པོ་དྲང་པོ་སྒང་ལ་འགྲོ་གི་ཡོད། ཡིན་པ་ཡིན་ནའི་ཀྱང་། ཁྱོད་ཚོ་གི་བརྙས་བཅོས་བྱེད་ཡ་མང་དྲགས་སོང་ད། བརྙས་བཅོས་བྱེད་ཡ་མང་དྲགས་སོང་། བརྙས་བཅོས་མང་པོ་བཤད་ན། ཁྱི་ཐུག་གི་མ་རེད་ད། བསོད་ནམས་ཡག་པོ་བཏང་ཤོག་ད། ཁྱེད་རང་ཚོ། ད་ལྟ་ས་འོག་ད་ལྟ་དེ་ཚོ་བསོད་ནམས་བཏང་ཤོག་ད་ལྟ། ཚེ་བརྟན་ཕུན་ཚོགས་ན་རེ་ཁྱོད་བསོད་ནམས་བཏང་ཤོག་ཨ། ཁྱོད་ཁ་སང་སྔོན་མ་ཚ་དེའི་ནང་ལ་ང་ལ་ཡ་སྨྱོན་མ་ལབ་བྲིས་འདུག་ཨ། ཁྱོད་ལ་ཡང་ཉིས་སྟོང་དུ་པ་ལ་ཡ་ཨ་ནི་དེ་པ་ལྷང་མི་འདྲ་པོ་རྒྱག་པེ་ཤ་མ་སང་མང་པོ་བཤད་ཡ་འདུག་ཨ། ཚེ་བརྟན་ཕུན་ཚོགས་ན་རེ། ཁྱེད་ཉན་ཤོག་ཁྱོད་རང་། ཀ་ལི་ཧྥོར་ནི་ཡ་ནས་ཁ་སང་སྔོན་མ་སླེབས་དུས་ཁྱོད་ཚེས་པ་ཡིན་ད་ཧ་གོ་ཡོད་ཨ། ཁྱོད་ཉན་ཤོག་ཁྱོད་རང་། ཁྱོད་ང་ལ་སྨྱོན་མ་རེད་འདུག་ལ་ཁྱོད་ཁུངས་སྐྱེལ་དགོས་ཡོད་ད་ཁྱོད། ལས་སླ་བོ་བཞག་གི་མེད་ད་ཁྱོད། ཁྱོད། མེན་ཊལ་ལབ་དང་མེན་ཊལ་སུ་རེད་འདུག་ལྟ་དགོས་ང་གཉིས་ཀྱིས། ཁྱོད་མེན་ཊལ་རེད་འདུག་ང་མེན་ཊལ་རེད་ལྟ་དགོས། ཚེ་བརྟན་ཕུན་ཚོགས་ན་རེ་ཁྱོད་རང་གཟབ་གཟབ་བྱེད་ཨ་ཁྱོད། ཁྱེད་ལ་ཁུ་བ་རྒྱག་ནས་བསྡད་འདོད་ཡོད་ད་ད་ལྟ། ན་རེ་ཁྱོད་རང་། གཟབ་གཟབ་བྱེད་ཨ་ན་རེ། ངས་ཁྱོད་རང་ལབ་དགོས་གཟབ་གཟབ་བྱེད་ལབ་ཡོད་ན་རེ། ཁྱོད་འདྲ་བོ་ཅིག་མི་གྲ་མ་ཟ་ཙིག་མ་ད་ན་རེ། ཁྱོད་གཟབ་གཟབ་བྱེད་ཁྱོད། ད་ལྟ་བར་དུ་ཁ་མཁྲེགས་པོ་དེ། ནག་པོ་དེ་བཤད་མ་དགོས་ནས་བསམ་ད་ལྟ་བར་དུ་བཤད་མེད་ད་ན་རེ། ཁྱོད། ང་ཁ་སང་སྔོན་མ་ཀ་ལི་ཧྥོར་ནི་ཡ་ཡོང་དུས་ཁྱོད་ཚེས་ཡིན་ད་ཧ་གོ་ཡོད་ཨ་ཁྱོད། ངས་གཉིད་མ་སོང་ཧ་གོ་ཡོད་ཨ། ཡ་རི་ཡ་རི་བྱས་བསྡད་ཡོད་རེད། ཕ་རི་ཕ་རི་བྱས་བསྡད་ཡོད་རེད་ལབ་བྱས་མིག་བསྟན་གྱི་མི་འདུག་རེད་བ། ཁྱོད་རང་གི་ཆོས་སྐྱིད་སྨྱོན་པ་གི་སྐད་ཆ་བཤད་ཡོད་ལ་ཡ། ཚེ་ལྷ་མོ་ལ་བཤད་དུས་ཙམ་པ། ཆོས་སྐྱིད་སྨྱོན་པ་ལ་ང་གལ་སྐུ་ཅིག་ལབ་ཡ་མེད། མོ་མགོ་སྐོར་ལ་ཐད་ཆོག་རེད་ཡོད་ཨ། མོ་རང་སྨྱོན་མ་རེད། ང་གལ་སྐུ་ཅིག་ལབ་ཡ་མེད་ར། ཡིན་ན་གི་ཆོས་སྐྱིད་སྨྱོན་པ་སྐད་ཆ་བཤད་ཆོག་གི་འོ་ལ་ཁྱོད་ང་ལ་ག་ལབ་འདུག་ཚེ་ལྷ་མོ་མེན་ཊལ་རེད་ལབ་འདུག་ཨ་ཁྱོད་ཀྱིས། དྲན་པ་མ་བྱེད་ཨ་ཁྱོད། ཁྱོད་དྲན་པ་མ་བྱེད་ཨ། དྲན་པ་མ་བྱེད་དེ། དེའི་གཞུག་ལ་ཡང་ད་འགྲིག་པ་བྱེད་རོགས་བྱེད། ད་འགྲིག་པ་བྱེད་ན་ཡོང་བ་བ་དོ་ལས་བཤད་དགོས་ཡ་ཅིག་བཟོ་གི་རེད་ད་ཁྱོད་རང་། གཟབ་གཟབ་བྱེད་ཁྱོད་རང་། ཟེར་ན་རེད། གཟབ་གཟབ་བྱེད་ལོ། སྤྱིར་བཏང་ང་བོད་སྤྱི་པ་གི་དོན་དག་ལ་ཡ་གྱོང་ཁྱེར་ཐུབ་མཁན་ཅིག་ཡིན་ད། ངས་གྱོང་ཁྱེར་མ་དགོས་ན་གྱོང་མང་པོ་ཁྱེར་ཚར་ཡིན། ཡིན་ན་ན་རེ་ཁྱོད་རང་བསམ་བློ་ཡག་པོ་བཏང་། འདྲ་མི་འདྲ་ཞེ་དྲག་མ་བཟོས། དེ་བྱས་ནས་ངས་ཁྱོད་རང་ཚོ་ལ་ག་རེ་ལབ་ཡོད་ལབ་ན་ད་ལྟ། བརྙས་བཅོས་བཤད་ཡ་མང་དྲགས་སོང་ད། མདོ་སྟོད་སྤྱི་འཐུས་དང་ཆོས་སྐྱོང་སྤྱི་འཐུས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཅི་གསུང་བཀའ་སྒྲུབ་བཟོ་གི་འདུག་ད། དེ་ལ་བསྔགས་བརྗོད་ཡོད་ད་ཁྱེད་རྣམ་པ་ལ། ཨ་ནི་དེ་གས་ཀྱི་ཅི་གསུང་བཀའ་སྒྲུབ་བཟོ་དུས་ཙམ་པ་ལ་ཁྱོད་ཚོ་གི་དེ་གས་དེ་ག་ལ་ཡ་ཨ་ནི་བརྙས་བཅོས་འདྲ་བོ་བཤད་བྱས་ཨ་ནི་དེ་འདྲ་བྱས་པ་ཡིན་ན། ཁོང་ཚོ་ལ་བདག་པོ་མེད་པ་མ་རེད། ང་ཚོ་ཁོང་ཚོ་ལ་རྒྱབ་སྐྱོར་ཡོང་མ་ཐུབ་པ་མ་རེད། ཡིན་ན་ད་ལྟ་གོང་ས་མཆོག་གིས་ཅི་གསུང་བཀའ་སྒྲུབ་བཟོ་དགོས་རེད། གོང་ས་མཆོག་གི་མདུན་ལ་དེ་འདྲ་བྱས་བསྡད་ན་ཡག་པོ་མི་འདུག་བསམ་ནས་ང་ཚོ་གིས་ཁྱོད་ཚོ་2016ལོ་ནས་ཅིག་སྐད་འབོད་རྒྱག་ནས་བསྡད་འདུག་ཁྱོད་རང་ཚོ་ལས་ལྷག་པ་མེད་པ་ནང་བཞིན་བྱས་ནས་འགྲོ་སོང་ཨ། ཡིན་ནའི་ང་ཚོ་གིས་དེ་དུས་སྐབས་སུ་ཁོག་པ་རྒྱག་ནས་བསྡད་དགོས་ཡ་དེ་ལ་རྒྱུ་མཚན་ཡོད་རེད་ད། གལ་སྲིད་རེད་ད། ཁྱོད་རང་ཚོ་ཨ་འོས་གཉིས་ཀས་དཔུང་སྒྲིག་བྱས་བྱས་ང་ཚོ་གིས་མ་བྱས་ན་བྱས་ཤག་མ་ལྟ་ན་ལྟ་ཤག་ལས་ཀ་ག་རེ་ཡག་པོ་བྱས་ན་འགྲིག་གི་མི་འདུག་ལབ་བྱས་ད་ལྟ་ཟུར་པ་དེ་ཚོ་གིས་རྒྱ་ལོ་ལ་འདུག་བཤད་ཀྱི་ཡོད་ན་ཁྱོད་རང་ཚོ་ང་ཚོ་ཕུད་ཤོག་ད་ནི། ང་ཚོ་མི་དགོས་ལ་ད་མདོ་སྟོད་མི་གཅིག་མི་དགོས་ལ་ལབ་ཤོག་ད། དཔེ་ཆ་ཆ་བཞག་ན་ དེ་རྒྱུ་མཚན་དེ་ངས་ག་རེ་བྱས་ནས་བཤད་ཡོད་ལབ་ན། ཨ་ད། ཟུར་པ་བཀའ་ཟུར་དང་འདི་ཚོ་དུ་རྒྱབ་སྐྱོར་སླེབས་ཀྱི་འདུག་ད་ན་དེ་ག་ལ། ད་ཁ་སང་རྡ་རམ་ས་ལ་ཡ་ཨ་ནི་མི་གི་ལམ་ཁ་བཀག་དེ་འདྲ་བྱས་ཉེས་ཀྱི་ལ་ཡ་ད་ལྟ་བཀའ་བློན་རིན་ཆེན་མཁའ་འགྲོ་ཚོ་རྒྱབ་སྐྱོར་སླེབས་ཀྱི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན། གོང་ས་མཆོག་གིས་ཁྱོད་རྣམ་པ་ལ་ང་ཚོ་མདོ་སྟོད་འདི་ཚོ་ཕུད་ཤོག་ཟེར་གསུང་གི་ཡོད་པ་ཡིན་ན་ཕུད་ཤོག་ད་ཁྱོད་ཚོ། ང་ཚོ། དེ་ནི་བརྙས་བཅོས་བཤད་དགོས་ཡོད་ན། རྒྱུ་མཚན་ག་རེ་ལ་ཐུག་གོ་ལབ་ན། ང་ཚོ་གི་ད་ལྟ་རྡ་རམ་ས་ལ་ཡ་ཨ་ནི་ད་ལྟ་གི་གྲོས་ཆོད་ཨང་39པ་དེ་རྙོག་དྲ་བཟོ་མཁན་ང་ཚོ་མེད་ད། ཁྱོད་རང་ཚོ་མདོ་སྨད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཀི་ལེ་རེད། སྤི་ཇི་དུ་སྤྱི་འཐུས་31གི་པི་རེད། ཨ་ནི་ད་མ་སོ་སོ་གི་གྲོས་ཆོད་བཅའ་ཁྲིམས་ནང་ལ་ག་རེ་བཞག་ཚར་བ་དེ་ད་ག་རང་བྱས་ནས་ཨ་ནི་ཕར་འབྲས་བུ་ཐོན་པ་བྱས་ནས་བསྡད་དགོས་རེད་མ་གཏོགས་ཅིག་དེ་ལ་ཡ་ཁྱོད་རང་ཚོ་གི་ཨ་འོས་གཉིས་ཀའི་དཔུང་སྒྲིག་བྱས་རྒྱ་ལོ་ལ་མི་ག་རེ་ལབ་ཀྱི་འདུག་དེ་ཉོན་ན་མི་མང་སྐུ་ཚབ་ཆགས་ཀྱི་མ་རེད་ད། དེ་གཞན་དབང་བཏང་འདོད་ཆགས་འགྲོ་གི་རེད། ང་ཚོ་སྤྱི་འཐུས་དེ་ཚོ་གཞན་དབང་བཏང་འདོད་མ་རེད་ད། ང་ཚོ་ཁོང་ཚོ་ལ་ལས་འགན་སྤྲད་རེད། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གཞུང་སྤྲད་རྒྱུ་དེ་ལ་དམངས་གཙོ་ཡང་དག་པ་འགྲོ་ཐུབ་ཡ་གི་འགྲོ་ཡ་ལ་ཡ་ང་ཚོ་ཁོང་ཚོ་ལ་ལས་འགན་སྤྲད་རེད། ཁོང་ཚོ་ང་ཚོ་ལས་འགན་ཡང་དག་པ་འགྲོ་གི་རེད་ད། དེ་ག་རེ་ལབ་ན་དམངས་གཙོ་ཡང་དག་པ་འགྲོ་ཐུབ་ཡ། བོད་སྤྱི་པ་ལ་ཞབས་ཕྱི་ཞུ་ཐུབ་ཡ། ཁྱོད་རང་ཚོ་ནང་བཞིན་ང་ཚོ་བོད་པ་ནང་ལོགས་ལ་ཡ་གཅིག་གཅིག་ལ་discrimination་བྱེད་ཡ། གཅིག་གཅིག་ལ་ཡ་ཨ་ནི་མི་རིགས་གྲངས་ཉུང་མི་རིགས་ལ་བརྙས་བཅོས་བྱེད་ཡ། ཁྱོད་ཚོ་ནང་བཞིན་ང་ཚོ་ནང་ལོགས་ལ་བརྙས་བཅོས་བྱེད་ཡ་དེ་ང་ཚོ་དེ་ལ་ཁས་ལེན་བྱེད་འོས་མ་རེད་ད། བརྙས་བཅོས་བཤད་ན་རེད་བ། ཁྱོད་རང་བརྙས་བཅོས་བཤད་ཡ་མ་འདྲ། ང་ཚོ་གོང་ས་མཆོག་ལ་ད་ལྟ་བར་དུ་གོང་ས་མཆོག་བཀའ་རང་ལ་བརྩིས་ནས་ཁྱོད་ཚོ་ལ་ཡ་ལན་མ་སློག་ཡ་དེ། གོང་ས་མཆོག་བཀའ་རང་ལ་བརྩིས་ནས་རེད་ད། ཧ་གོ་ཡོད་ཨ། བསམ་བློ་ཡག་པོ་བཏང་ཤོག་བརྙས་བཅོས་བཤད་ཡ་དེ་གཟབ་གཟབ་གྱིས། ད་ལྟ་ང་རང་ཚོ་སྐྱབས་བཅོལ་ཆགས་བསྡད་ཡོད་རེད། ས་སྦ་ར་གང་ཡོད་མ་རེད། ད་ལྟ་འདམ་ཐོག་གི་སྤེན་པ་ཚེ་རིང་གིས་དཀྲུག་གི་འདུག་ཁོང་དང་ཨུ་པ་གཉིས་ཀྱི་བར་དུ་དཀྲུག་གི་འདུག་ག་ལ། སྔོན་མ་ཨ་ནི་ག་རེ་ཟ། ཁ་སང་ཕ་ཤོ་དེ་གྲོས་ཚོགས་ནང་ལ་སླེབས་འདུག་སྔོན་མ་ཡིན་ན་ང་ཚོ་ལ་ས་སྦ་ར་གང་མ་ཞིག་ཡོད་མ་རེད་དེ། ཨ་ནི་ག་རེ་ཟ་ག་རེ་ཟ། ས་སྦ་ར་གང་ཡ་ཡོད་མ་རེད་ད། ད་དུང་ག་རེ་ཟ། ག་རེ་ཟ་དེ། རྐུན་པོ་ཁོང་ཚོ་ཡིན་ང་ཚོ་ཡིན་ལབ་ལབ་འདུག་ཨ་ནི་ཁྱོད་ཚོ་གི་ད་ལྟ་ལབ་ཀྱི་མི་འདུག་ཁྱོད་ཚོ་གི་གསེར་རྟ་ཁྱོད་རང་ཚོ་ཡིན་ལབ་འདུག་ཁྱོད་རང་ཚོ་གི་ལབ་ཀྱི་མི་འདུག་ཨ་ནི་གསེར་རྟ་ཁྱོད་རང་ཚོ་ཡིན་ལབ་འདུག་ཆུ་བཞི་སྒང་དྲུག་ཁྱོད་རང་ཚོ་ཐེ་གི་ཡོད་ལབ་ཀྱི་བས་ཆུ་བཞི་སྒང་དྲུག་ཚོགས་པ་ཁོ་རང་ཁྱོད་རང་ཚོ་བཙུགས། ཨ་ནི་ཁྱོད་རང་ཚོ་འདྲ་མ་འདྲ་བྱེད་ཀྱི་འདུག་དེ་ཚོ་ད་ཁྱོད་ཚོ་བྱེད་ཕྱོགས་དེ་ཨ་ནི་བས་དེ་འགྲིག་རྒྱུ་གཞན་པའི་བྱེད་ཕྱོགས་དེ་ཞེ་པོ་ཅིག་སྡུག་ཅག་རེད་བས། ཨ་ནི། ཁྱོད་ཚོ་གི་བྱེད་ཕྱོགས་དེ་ཁྱོད་ཚོ་གི་ནོར་འཁྲུལ་བྱེད་ཕྱོགས་དེ་ནོར་འཁྲུལ་མ་རེད་བས། བཤད་མ་དགོས་ན་བཤད་མ་དགོས་ན་བསམ་གྱི་འདུག་ར། སེམས་པ་ནང་ལ་ད་མེ་འབར་གྱི་འདུག་ད་བཤད་མ་དགོས་ན་མ་དགོས་ས། ཡིན་ན་ཁྱོད་ཚོ་གི་མི་རིགས་འདི་ལ་བརྙས་བཅོས་བཤད་ཡ་མང་དྲགས་སོང་ད། མི་རིགས་འདི་གི་ནང་ལོགས་ལ་ཁྱོད་ཚོ་ཁ་བྲལ་བཏང་ཡ་བརྙས་བཅོས་བཤད་ཡ་མང་དྲགས་སོང་། ང་ཚོ་ལ་ཁམས་པ་གི་མི་རིགས་འདི་རྦད་དུ་ཅི་རིགས་ངན་པ་འདྲ་བོ་ཞིག་ཡིན་པ་འདྲ་བོ་བྱས་ནས་ཁྱོད་ཚོ་གི་མང་པོ་བཤད་ཚར་སོང་། ཡིན་ན་ངས་ག་རེ་ཧ་གོ་གི་ལབ་ན། ང་ཚོ་ལ་དྲང་བདེན། ང་ཚོ་མི་སེམས་པ་བཟང་པོ། ང་ཚོ་མི་ཁར་ཁ་ཐུག་ངས་ཧ་གོ་གི། ང་ཚོ་མི་རིགས་ག་འདྲས། ཁྱོད་བཤད་དགོས་མེད་རེད་བ། ཁྱོད་ཚོ་བཤད་ལ་ཉན་དགོས་མེད། ཡིན་ན་ང་ཚོ་ག་ལབ་ན་ང་ཚོ་ད་ལྟ་གོང་ས་མཆོག་བཀའ་ལ་བརྩི་བྱས་ཁྱོད་ཚོ་ལ་ཁོག་པ་རྒྱག་འདོད་ཡོད་རེད་མ་གཏོགས་ཁྱོད་ཚོ་དང་འབུ་ཙམ་བརྩི་གི་མ་རེད། སེམས་པ་ནང་ལ་ཉར་ཤོག་ཨ། དེ་ཡས་ད་རིང་ང་ཚོ་གི་མི་མང་འདི་ཚོ་རྡ་རམ་ས་ལ་མ་བཏང་ཡ་དེ། གྲོས་ཚོགས་འདི་སང་ཉིན་གཟའ་ཟླ་བ་ལ་ཡག་པོ་འགྲོ་ཐུབ་ཡ་ཡི་རེ་བ་ཡོད། ང་ཚོ་གི་སྤྱི་འཐུས་གཅིག་ལ་ཡ། ཨ་ནི། གནས་ཚུལ་ལྷག་པ་ཡིན་ན་འགན་ཁྱོད་ཚོ་འཁྱེར་དགོས་ཡོད་ད། ངེད་ཀྱི་ད་ག་ཚོད་ང་མི་སྒེར་གཅིག་བཤད་ཀྱི་མེད་ད། ཧ་གོ་ཡ། ང་མི་མང་མང་པོ་ཅིག་ཟུར་ལ་ཡ་སྐད་ཆ་དྲིས། གོ་སྒྲིག་བྱས། ཨ་ནི་བྱས་ནས་སྐད་ཆ་བཤད་ག་ཡོང་དུས་ཙམ་པ་ལ་ཁོང་ཚོ་ལ་དངོས་གནས་མིག་ཆུ་བཏང་ནས་སྐད་ཆ་བཤད་པ་ཡིན། དེ་འདྲའི་ད་གོང་ས་མཆོག་བཞུགས་བསྡད་ཡོད་རེད། དེ་འདྲའི་བྱེད་དགོས་ཡ་ཡོད་མ་རེད། ང་ཚོ་གནས་སྟངས་ཤིག་ཐུག་ཡོད་མ་རེད། ད་ལྟ་གོང་ས་མཆོག་ཁྲ་ཚ་ཚ་བཞུགས་བསྡད་ཡོད་རེད་ཟེར་ནས་ངེད་ཀྱི་སྐད་ཆ་དེ་ཁོང་ཚོ་ལ་ད་ལྟ་བར་དུ་ང་ཐད་གཏོང་འགྲོ་མ་ཐུབ་ཡ་དེ་ཨོ་སི་ཀྲི་ལི་ཡ་གི་ཆུ་ཚོད་12་བར་དུ་ཐད་གཏོང་འགྲོ་མ་ཐུབ་ཡ་དེ་ཁོང་ཚོ་ལ་སྐད་ཆ་བཤད་བསྡད་པ་ཡིན། ད་ལྟ་བར་དུ་དགོས་ཡ་ཡོད་མ་རེད། སྤྱི་འཐུས་རྣམ་པ་དེ་ཚོ་ལ་སྐད་ཆ་འདྲི་གི་འདྲི་གི་བྱས། དེ་འདྲས་བྱེད་དགོས་ཡ་དེ་འདྲས་ཡོད་མ་རེད་ཟེར་ནས་སྐད་ཆ་བཤད་དེ་ཡིན་པ། ཡིན་ནའི་ག་རེ་ད་ར། དེ་སྐད་ཆ་བཤད་ཚར་བའི་གཞུག་ལ་ཡ་སེམས་པ་ནང་ལ་ག་རེ་བྱེད་ཕངས་སོང་ལབ་ན། མི་མང་ཚོ་འགྲེལ་བཤད་ད་ང་ཚོ་ལ་བརྙས་བཅོས་དེ་འདྲས་རབ་དང་རིམ་པ་བཤད་ཚར་རེད། ད་ང་ཚོ་ལ་བརྙས་བཅོས་བཤད་ཡ་མང་དྲགས་སོང་ཟེར་བཤད་དུས་ཙམ་པ་ལ་བློ་ཕམ་པོ་ཡིན་གྱི་འདུག་བློ་ཕམ་པོ་དཔེ་ཡིན་གྱི་འདུག་སེམས་པ་ནང་ལ། ཨ་ནི། ད་རེས་ཀྱི་ཚ་བ་རྣོན་པོ་བྱས་ནས་སྐད་ཆ་བཤད་དགོས་ཡ་རྒྱུ་མཚན་འདི་ད་ག་རང་ཡིན། ངའི་སྐད་ཆ་འདི་ཕར་མ་གཏུག་རུ་བྱེད་རོགས། ཡིན་ནའི་ག་རེ་ད་ར། ངེད་ཀྱི་ཨ་འོས་གཉིས་ཀ་གི་སྤྱི་འཐུས་འདི་གས་ལབ་ཀྱི་ཡོད་མ་གཏོགས་ཅིག་གི་མི་མང་མང་ཆེ་ཤོས་ང་དམིགས་བསལ་གྱི་ང་མི་མང་མང་པོ་གིས་ང་ཚོ་ལ་རྒྱབ་སྐྱོར་ཡོད་རེད་ད། དབུས་ནས་ང་ཚོ་ལ་རྒྱབ་སྐྱོར་ཧང་སང་ཡ་མང་པོ་ཡོད་རེད། ཁྱེད་རང་ཚོ་ལ་ཡ་ང་ཚོ་གི་ད་ལྟ་ང་ཚོ་ལ་རྒྱབ་སྐྱོར། ཨ་མདོ་ནས་ང་ཚོ་ལ་རྒྱབ་སྐྱོར་ཡོད་རེད། དབུས་པ་ནས་ང་ཚོ་རྒྱབ་སྐྱོར་ཡོད་རེད། ང་ཚོ་དྲང་པོ་ཡིན་པ་ཁོ་ཚོ་ཁས་ལེན་བྱེད་དགོས་རེད། ཨ་ད་བསྟན་འཛིན་ལུང་རྟོགས་ལགས་འདྲ་བོ། ཨ་ད་ལྟ་ཡེ་ཤེས། བསྟན་འཛིན་ཡེ་ཤེས་འདྲ་བོ། ད་དེ་འདྲ་བོ་གི་རྒྱབ་ལོགས་ལ་སྐད་ཆ་མ་བཤད་མཁན་ཁེངས་བསྡད་ཡོད་རེད། སྲས་དོན་གྲུབ་འདྲ་བོ། ཁོ་ཚོ་ང་ཚོ་ལ་རྒྱབ་སྐྱོར་ཡོད་རེད། ངས་དེ་ཡིན་དུས་བསམ་པ་ལ་དེ་སྐྱིད་སྡུག་ཆབ་སྲིད་འཁྲབ་དུས་ངས་ཆ་བཞག་མེད་མཁན། ད་ལྟ་ཨ་འོས་གཉིས་ཀྱི་སྐྱིད་སྡུག་ལ་ལབ་ཀྱི་ཡོད། ད་ངས་སྐྱིད་སྡུག་ཆ་བཞག་མེད་མཁན། ཨོ། དཔེ་དུ། སོ་སོ་ཞི་བ་ལྟ་སྟོན་འགྲོ་མཁན། སོ་སོ་རང་ཚོད་ཐིག་པོ་མེད་མཁན། ཨ་འོས་གཉིས་ཀྱི་སྐྱིད་སྡུག་གཉིས་ཀ་སྐྱིད་སྡུག་དེ་ཚོ་ལ་ལབ་ཀྱི་ཡོད་ད། ཨ་ནི་ཡར་ཤོག་ལ་ཟུར་པ་རྣམ་པ་ས་འོག་བརྡ་རྟགས་བྱེད་མཁན་དེ་ཚོ་ལ་ཞུ་གི་ཡོད་རེད་བ། ཟུར་པ་རྣམ་པ་ས་འོག་བརྡ་རྟགས་དེ་གས་བྱེད་མཁན་དེ་གས་ཁྱོད་རང་ཚོ་ལ་དམིགས་བསལ་གྱི་ཁང་པའི་དེ་འདྲའི་གཟུགས་རྒྱག་དམིགས་བསལ་ཁང་པའི་དེ་འདྲའི་འགྲིག་གི་མེད་པ་ཡིན་ན་ཁྱོད་ཚོ་ང་ཚོ་དཔེ་ཤོག་ད་ཨ་ནི། ང་ཚོ་ཡར་ལངས་ས་ལ་མར་བསྡད་ཞུ་ཐུབ་མཁན་ཤ་སྟག་རེད་ད། ཧ་གོ་ཡོད་བ། ད་ལྟ་གོང་ས་མཆོག་དགུང་ལོ་བགྲེས་པོ་ཆགས་ཡོད་དུས་བསམ་པ་ལ་ཡ་ང་ཚོ་གི་སྐད་རྒྱག་མ་དགོས་ན་བསམ་ནས་2016ལོ་ནས་ཁྱོད་ཚོ་ལ་ཁུག་པ་རྒྱག་ནས་སླེབས་ཡིན་ད། བསོད་ནམས་ཡག་པོ་བཏང་ཤོག་བསོད་ནམས་ཡག་པོ་བཏང་ཤོག་ཁྱོད་ཚོ་གི་བྱས་ཡག་འབད་དྲགས། གྲོས་ཆོད་ཨང་39པ་འདི། ད་ལྟ་ཡ་དམངས་གཙོ་སྒང་ལ་འོས་ཤོག་བླུགས་ནས་ང་ཚོ་གི་བཅའ་ཁྲིམས་ནང་ལ་བཞག་ཡོད་རེད། གོང་ས་མཆོག་གིས་ང་ཚོ་ལ་དམངས་གཙོ་གསོལ་རས་གནང་ཕྱོགས་འདི་ཡང་དག་པ་ཞིག་འགྲོ་དགོས་ཡོད་ན་དེ་གཙང་མ་མ་བཟོས་བར་དུ་ཨ་ནི་ང་ཚོ་ལ་ཡ་ཨ་ནི་དམངས་གཙོ་ཡོད་མ་རེད་དེ། ང་ཚོ་ཚང་མ་གིས་མཁྱེན་པར་གནང་ཤོག་ང་ཚོ་ད་ལྟ་ཚོགས་འདུ་ལ་སོང་ན་ཨ་ནུ་ཐ་ལ་ཡིན་ན་གི་ཁོ་རང་ཨ་མདོ་བསྐྲུན་ན་མ་ད་བ་རེད་ཡིན་ན། མདོ་སྟོད་དང་ཨ་ནི་ཆོས་ཕྱོགས་སྤྱི་འཐུས་ལ་དྲང་བདེན་འདུག་ད་ག་ནང་བཞིན་ཁོ་རང་མཉམ་དུ་མདོ་སྨད་མང་པོ་ང་ཚོ་ལ་རྒྱབ་སྐྱོར་ཡོད་རེད། ཟུར་ལ་ང་ཚོ་མདོ་ལ་སྐད་བཤད་ན་ནི་ཡག་པོ་མི་འདུག་ལབ་ཀྱི་འདུག་ཡིན་ན་རྒྱབ་ལོགས་ལ་ཁྱོད་ཚོ་ལ་རྒྱབ་སྐྱོར་གཙང་མ་ཡོད་ལབ་ཀྱི་འདུག་ཁ་ཅིག་ལབ་ན་ཁྱོད་ཚོ་སྐྱིད་སྡུག་འདི་གའི་ནང་བཞིན་ཆབ་སྲིད་རྩེ་རྐུ་ཇག་དང་ཨ་ནི་ཡར་ཤོག་ལ་ཡ་སོ་སོ་གི་ཞེན་པ་ལྟ་སྟོན་འགྲོ་ངེས་མ་རེད། ཁོ་ཚོ་དྲང་བདེན་ཡོད་ངེས་རེད། དེ་བྱེད་དུས་བསམ་པ་ལ་ཁྱོད་ཚོ་བསོད་ནམས་ཡག་པོ་བཏང་ཤོག་མི་མང་ཚང་མ་སེམས་པ་སྐྱོ་མ་བཅུག་ད་ལྟ་གཟའ་ཟླ་བ་ལ་ཡ་ང་ཚོ་སྐྱིད་སྡུག་གཅིག་ལ་ཁ་ཆག་སྣ་རེ་ཡོང་པ་ཡིན་ན་འགན་ཁྱོད་ཚོ་འཁྱེར་དགོས་ཡོད་ད། དེ་དུས་བསམ་པ་ལ་ཨ་ནི། ཁ་ཁ་རྩ་བ་ཉིད་ནས་བསྡད་ཀྱི་མེད་ད་ཁྱོད་ཚོ། བསོད་ནམས་བཏང་ཤོག་དེ་ཚོ། ངས་ད་ལྟ་གསལ་པོ་བྱས་ནས་ཞུ་གི་ཡོད་རེད་བ། ཨ་ནི་གཞན་པ་ད་བོད་ཆོལ་ཁ་གསུམ་འདི། ཨ་ནི་ད་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡོང་བ་ལ། ང་ཚོ་ངོས་ནས་ནོར་འཁྲུལ་མེད་རེད་བ། དེ་ཡིན་དུས་བསམ་པ་ལ་ཡ། ད་ཨ་འོས་གཉིས་ཀ་གིས་ས་འོག་བརྡ་རྟགས་བྱས་འདི་ཉིད། ཨ་ནི་རྒྱབ་ལོགས་ལ་ཡ། ད་ད་ལྟ། དཔེ་དེ་མདོ་སྟོད་མི་ཡ་དགྲ་རྩིས་འདི་ཉིད་མདོ་སྟོད་མི་ནག་པོ་བཟོ་ཐུབ་ཡ་ལྟ་བྱས་ཁོ་རང་ཚོ་ནག་ཉེས་ཚང་མ་མདོ་སྟོད་མི་ག་ལ་གཡུག་འདི་ཉིད་དེ་ཡ་མདོ་སྟོད་མི་གི་མི་དྲང་པོ་དང་བདེན་པ་ལ་བེད་སྤྱོད་བཏང་འདི་ཉིད་དེ་ཡ་འདི་གི་ཨ་ནི་ང་རང་ཚོ་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་མ་ཡོང་བ་གི་ལས་ཀ་བྱས་དེ་ཡ་ངས་དེ་ཚོ་ཚང་བཞག་རོགས་བྱེད་ད། ང་ཚོ་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་རང་ཚོ་འབྲས་བུ་མ་གང་ཡ་རེ་ཡིན་ན་མ་ཐོན་པ་ཡོད་མ་རེད། ཨ་ནི་དཀའ་ལས་རྒྱག་མཁན་ནང་ལ་ནི་ང་ཚོ་དངོས་གནས་ཀྱི་ད་ཆོས་ཕྱོགས་ཡིན་ན་རེད། ཆོས་བརྒྱུད་ཁག་ཡིན་ན་རེད། མདོ་སྟོད་རྒྱ་ཆེ་མི་མང་ཡིན་ན་རེད། ཧང་སང་ཡས་མང་པོ་ཡོད་རེད་རོ། དེ་ཡིན་དུས་བསམ་པ་ལ་ཡ་ད་ང་ཚོ་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བྱས་ནས་གོང་ས་མཆོག་རྗེས་སུ་བཀའ་སྒྲུབ་འགྲོ་ཡ་ལ་ཁྱོད་ཚོ་གིས་ང་ཚོ་མི་རིགས་འདི་ནག་པོ་མ་བཟོ་ཡ་ད་ང་ཚོ་མི་རིགས་འདི་ལ་ང་ཚོ་ད་ལྟ་མི་རིགས་འདི་ལ་བརྙས་བཅོས་མ་བྱེད་ཡ་དེ་ཁྱོད་ཚོ་འགན་འཁྱེར་དགོས་འདུག་ཞུ་ཡ་ཡིན་རོ། ཨ་ནི་ཟུར་པ་རྣམ་པ་འདི་གས་ལ་ཞུ་ཡ་ལ། དུས་རབས་21ལ་སླེབས་ཚར་རེད་རོ། འཛམ་བུ་གླིང་པ་འགྱུར་བ་འགྲོ་གི་རེད། ཏོག་ཙམ་ཅིག་སོ་སོའི་དབང་ཆ་འདྲ་བོ་ཤོར། ཏོག་ཙམ་ཅིག་སོ་སོ་གི་ཨ་ནི་ཅིག་སྦ་ཁུག་འདྲ་བོ་ཅིག་ནང་ལ་སྔོན་མ་ནང་བཞིན་བསྡད་ཡ་མ་རག་དུས་བསམ་པ་ལ་ཡ་ཨ་ནི་ཁྱོད་ཚོ་གི་ཞེ་པོ་ཅིག་ཨ་ནི་དེ་བཟོ་མ་བསྡད་རོ། ཁྱོད་རང་ཚོ་ཞེ་པོ་ཅིག་ཨ་ནི་རྩོད་རྒྱབ་མ་བསྡད། མི་མང་མགོ་སྐོར་བཏང་ནང་ལོགས་ལ་རྩོད་རྒྱབ་མ་བསྡད་རོ། ག་རེ་བྱས་ལབ་ན་ཁྱོད་རང་ཚོ་གི་སྒེར་གཅིག་གི་ཨ་ནི་དོན་དག་ལ་རྩོད་རྒྱག་གི་ཡོད་རེད་ད། ང་རང་ཚོ་གི་མི་རིགས་འདི་ལ་གནོད་སྐྱེལ་གྱི་ཡོད་རེད་རོ། དེ་ཡིན་དུས་བསམ་པ་ལ་ཁྱོད་ཚོ་དེ་འདྲས་མ་བྱས་ན་ཡག་པོ་རེད། ད་ལྟ་གཞོན་སྐྱེས་རྣམ་པ་ཁྱོད་ཚོ་ལ་རྒྱབ་སྐྱོར་མ་བྱས་ཡ་དེ་ཁྱོད་ཚོ་ལ་དྲང་བདེན་མེད་པ་གི་ཨ་ནི་རྟགས་བསྟན་གྱི་ཡོད་རེད་ད། གཞོན་སྐྱེས་དེ་གས་ཚང་མ་སློབ་སྦྱོང་ཡོད་ཆོག་ཆགས་བསྡད་ཡོད་རེད། དེ་ཡིན་དུས་བསམ་པ་ལ་ངས་ཁྱོད་རྣམ་པ་ལ་རེ་བ་ཞུ་གི་ཡོད་རེད་བ། ང་ག་རེ་བློ་ཕམ་ཡོང་གི་འདུག་ལབ་ན་དམིགས་བསལ་གྱི་ང་ཚོ་དེ་གས་ལ་བློ་ཕམ་ག་རེ་སླེབས་ཀྱི་འདུག་ལབ་ན། ཨ་ལས་དཀོན་མཆོག་གསུམ་ཁོ་ཚོ་ཨ་འོས་གཉིས་ཀ་དཔུང་སྒྲིག་བྱས་བྱས་ང་ཚོ་མི་རིགས་འདི་ལ་ཡ་ཨ་ནི་རྦད་དེ་མི་རིགས་འདི་གི་ཁྲག་ལ་ཡ་རིགས་ལ་ཡ་ཨ་ནི་རྦད་དེ་སྡུག་ཅག་ཡོད་པ་འདྲ་བོ་ཅིག་དེ་འདྲས་ཅིག་ཨ་ནི་ཁོ་ཚོ་གི་ད་ལྟ་བཙན་བྱོལ་ནང་ལ་དེ་འདྲས་འགྲེལ་བཤད་ཅིག་རྒྱག་འདུག་བསམ་པ་ལ་མ་འོངས་པ་མི་རབས་དང་མི་རབས་ལ་ཡ་ང་ཚོ་རྦད་དེ་དེ་འདྲས་ནག་པོ་ཅིག་བཟོ་ཡོང་འདུག་བསམ་པ་ལ་ང་ཚོ་ཁ་ཙམ་ནས་བསྡད་ཐུབ་ཡ་མི་འདུག་ཨ་བསམ་ནས་བློ་ཕམ་ཡོང་གི་འདུག་ཨ། དེ་བྱས་ནས་བཤད་ཀྱི་ཡོད་མ་གཏོགས་ཅིག་དགའ་དྲགས་ནས་ཁྱོད་ཚོ་ལ་སྐད་བཤད་ཀྱི་མེད་ད། འཇོན་དྲགས་ནས་ཁྱོད་ཚོ་ལ་བཤད་ཀྱི་མེད་ད། མི་དཀྱུས་མ་སོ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 ་ལྟ་བུ་ཚེ་འགྲོ་དེ་ངེས་ཅིག་ཡིན་རེད་བ། འོང་ཡ་མི་དེ་བྱེད་དུས་ཁྱོད་ཚོ་ལ་ཅིག་ཞེ་པོ་ཅིག་འཇོན་ཞེ་པོ་ཅིག་བཤད་ཐུབ་ནས་བཤད་ཀྱི་མེད་ད། དེ་བྱེད་དུས་བསམ་པ་ལ་ཁྱོད་ཚོ་བསམ་བློ་བཏང་ཤོག་མཉམ་ཞུགས་བཤད་ཡ་ཚང་བཞག་ཤོག་ད་ཡོད་ཨ། ཨ་ནི་གོ་ཡ་འདུག་ཨ་ནིའུ་ཡོག་ཏུ་ཨ་ལ་ཡ་ཅིག་དགོས་ཀྱི་འདུག་ཡ་ཅིག་ཨ་དུ་མེད་ན་བསད་དགོས་ཡོད་གཏུབ་དགོས་ཡོད་ལབ་ཅིག་ཁ་ཤས་བོད་ནས་མི་བསད་ནས་ལས་ངན་ཁ་ཤས་ཡོད་རེད་ཡོད་ཨ། ད་ཚོ་ད་ཞུ་གི་འགྲེལ་བཤད་རྒྱག་མ་དགོས་ན་བསམ་ནས་བསྡད་དེ་ཡོད་རེད་བ། འདི་ཚོ་བྱས་དུས་བསམ་པ་ལ་ཡ་ད་ལྟ་གཟབ་གཟབ་བྱེད་རེད་བ། དེ་འདྲ་བྱས་ན་ང་རང་ཚོ་གི་ བོད་མི་རིགས་འདི་ལ་གནོད་ཀྱི་རེད་ར། ང་རང་ཚང་མས་ཕན་མ་ཐོགས་ན་གནོད་མ་སྐྱེལ་གསུང་གི་འདུག་གོང་ས་མཆོག་གིས། དེ་བྱས་དུས་ཕན་མ་ཐོགས་ན་གནོད་མ་སྐྱེལ་ད་ར་བ། ད་ལྟ་ཁྱོད་རང་ཚོ་དཔུང་སྒྲིག་བྱས་ཡོད་ན་དཔུང་སྒྲིག་བྱས་ནས་རྒྱུགས་དང་། རྒྱ་ནག་གཞུང་ཚབ་རྒྱུགས་དང་། རྒྱ་མི་སོ་པ་བཟོ་མ་བསྡད་དང་། རྒྱ་མི་སོ་པ་ཁྱོད་ཚོ་བཟོ་གི་འདུག་ཨ། ཨ་ནི་དཔུང་སྒྲིག་རྒྱ་ནག་མདུན་ལ་བཟོ་ཐུབ་མི་འདུག་ཨ། རྒྱ་ནག་མདུན་ལ་སླེབས་དུས་རྦད་དེ་ཞི་མི་དང་ཨ་ནི་བོང་གུ་ནང་བཞིན་རེད་འདུག་ཨ། ང་རང་ཚོ་ནང་ལོགས་ལ་ཨ་ནི་ཁྱོད་ཚོ་རྦད་དེ་མི་རིགས་གཅིག་ལ་དམའ་འབེབས་བཏང་ཡ་ལ་ཁྱོད་ཚོ་ལ་ཁ་ཡོད་རེད། ས་འོག་བདག་བདག་བྱེད་ཡ་ལ་ཁ་ཡོད་རེད། རྒྱ་མི་མདུན་ལ་བཤད་ད་ནི་བཤད་ཐུབ་མེད་བ། ཨ་ནི་ད་ཞེ་དྲག་ཞེ་དྲག་བཤད་ན་ཆོ་མི་འདུག་ར། ཨ་ནི་དེ་འདྲ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།